ཨོ་ད་ཡང་ང་རང་ཚོ་སྲོག་བླུ་ཚོགས་པའི་ཚོགས་གི་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་བཅས་ཀྱི་དེ་མཚམས་དེ་ནས་ཡང་ད་ཁ་སང་གོང་གི་དྲི་བ་གཅིག་ཚ་ས་དེ་སྟངས་ཀྱི་སྐོར་རེད། སོ་གཏོང་སྟངས་ཀྱི་སྐོར་དེ་ནས་སོ་ཟེར་ཡག་གི་གོ་དོན་ག་འདྲ་རེད། ཕན་ཐོགས་ག་འདྲ་ཡོད་རེད་ཟེར་ཡག་འདྲ་བོ་དེ་འདྲའི་གི་དྲི་བ་གཅིག་ཁ་སང་སྔ་མ་ནས་སླེབས་སོང་བ་ཡིན་དུས། དེ་དེ་གི་ལན་དེ་ཕར་གསལ་པོ་བྱས་ནས་ཕར་ཞུ་ཡག་གི་གོ་སྐབས་འདྲ་བོ་དེ་དེ་རིང་བར་དུ་བྱུང་མ་སོང་། དེ་བྱེད་དུས་ད་དེ་རིང་དེ་དེ་ནས་སོ་གི་དོན་དག་འདྲ་བོ་དུས་དུས་ཀྱི་ཕར་ཞུ་དགོས་ན་དྲན་སོང་། དེ་སྤྱིར་བཏང་སོ་གཏོང་ཟེར་བ་འདྲ་བོ་དང་། སོ་སྔོ་ཟེར་ཡག་འདྲ་བོ་དང་། སོ་སྔོ་ཟེར་ཡག་འདྲ་བོ་དེ་འདྲ་ཞིག་སླེབས་བསྡད་ཀྱི་ཡོད་རེད། ཚིག་ཁོ་རང་གི་ནང་ལ། ད་དེའི་དོན་དག་དེ་ཕྱི་དགེ་བ་10་གི་ནང་ནས་དེ་ནས་མཆོད་སྦྱིན་གཉིས་ཀྱི་ནང་ནས་ད། དགེ་བ་10་གི་ནང་ནས་སྦྱིན་པའི་ཕར་ཕྱིན་དང་ཕར་ཕྱིན་10་གི་ནང་ནས་སྦྱིན་པའི་ཕར་ཕྱིན་གྱི་ནང་ལ་བསྡུས་བསྡད་རྒྱུ་ཅན་གྱི་ཆོས་ཀྱི་ཉམས་ལེན། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཉམས་སུ་ལེན་པ་དེ་ལ་ཡང་རྫས་ཀྱི་དངོས་པོ་གཏོང་བའི་གི་ཐད་ནས་ཡར་གྱི་མཆོད་པ་དང་མར་གྱི་སྦྱིན་པ་རྣམ་པ་གཉིས་ཡོད་པའི་ནང་ནས་དེ་ད་ལྟ་སོ་སྔོ་བསྡད་རྒྱུ་དང་སོ་གཏོང་ཟེར་ཡག་གི་དོན་དག་དེ། དེ་ནས་སྦྱིན་པའི་ཕར་ཕྱིན་དང་སྦྱིན་པ་ཟེར་ནས་མཆོད་སྦྱིན་གཉིས་ཀྱི་ནང་ནས་སྦྱིན་པའི་ཁོངས་སུ་མར་བསྡུ་འདུག་གི་ཅིག་དེ་འདྲ་ཅིག་རེད། དེ་ཡང་གང་ཡང་མགོ་མི་ཚོས་པ་ཅིག་ད་སྐྱེ་བོ་ཕལ་པ་ཤ་ཟའི་སུ་ཡིན་ན་ཡང་ཅིག་བསང་གཏོང་རྒྱུ་དང་བསང་མེ་བསང་གཏོང་ཟེར་ཡག་འདྲ་བོ་དང་གསུར་གཏོང་རྒྱུ་དང་མེ་གསུར་བྱེད་ཟེར་ཡག་འདྲ་བོ་དེ་ཚོ་ཐམས་ཅད་ཕལ་ཆེར་གྱི་གོ་དོན་གཅིག་པ་ཡིན་སྣང་འདྲ་བོ་ཤར་ཏེ་དོན་དག་གཅིག་པ་རེད་བསམ་བསྡད་མཁན་དེ་འདྲ་མང་པོ་ཕྱིན་གྱི་འདུག་སྟེ། དེ་གཉིས་རྦད་དེ་ཁ་ཁ་རེད་ཟེར་ནས་ཞུ་ཡ་གཅིག་རེད། གང་ཡིན་ཟེར་ན་བསང་ཟེར་མཁན་དེ་མཆོད་སྦྱིན་གཉིས་ཀྱི་ནང་ནས་མཆོད་པའི་གི་གྲས་སུ་ཡར་མཆོད་པ་རེད་དེ་ཡོད་རེད། དད་པས་ཀུན་ནས་བསླངས་ཏེ་ཡར་གོང་ལ་མཆོད་པ་ཞུ་བ་ཅིག་ཆགས་བསྡད་ཡོད་རེད། གསུར་ཟེར་མཁན་དེ་སྙིང་རྗེས་ཀུན་ནས་བསླངས་ཏེ་འོག་མའི་གི་མགྲོན་རྣམས་ཐམས་ཅད་ལ་མར་བསྔོ་འདུག་ཅིག་ཅིག་གི་སྦྱིན་པ་ཅིག་ཆགས་བསྡད་ཡོད་དུས། དེ་གཉིས་པོ་གི་ཁྱད་པར་དེ་གཅིག་མཆོད་པ་རེད། གཅིག་སྦྱིན་པ་རེད། མཆོད་སྦྱིན་གཉིས་ཀྱི་ཁྱད་པར་དེ་རེད། གཉིས་ཀ་མཆོད་སྦྱིན་གཉིས་ཀ་དེ་སྦྱིན་པའི་ཕར་ཕྱིན་ནང་ལ་དངོས་པོའི་བདག་པོ་དང་དངོས་པོའི་བདག་པོ་གཏོང་བའི་གི་སྦྱིན་པའི་ཕར་ཕྱིན་ནང་བསྡུས་པ་དང་འདྲ་འདྲ་རེད། དེ་ཡིན་ན་ཡང་གཅིག་ཡར་གོང་ལ་མཆོད་པ་བྱ་ཅན་གྱི་རེད། གཅིག་འོག་ལ་མར་སྦྱིན་རྒྱུ་ཅན་གྱི་སྦྱིན་པའི་ཕར་ཕྱིན་བསྡུས་པ་ཅན་གྱི་ཡིན་དུས་དེ་གཉིས་ཏོག་ཙམ་ཁ་ཁ་རེད་ཟེར་ནས་ཞུ་ཡ་གཅིག་རེད་ཤག་དེ་བསང་ཡར་མཆོད་འོང་པའི་གནས་སྐབས་ནས་མཆོད་པ་བྱེད་ས་གི་ཡུལ་དེ་ལ་ཡང་ཡེ་ཤེས་པ་གཅིག་དང་འཇིག་རྟེན་དྲེགས་པ་ཁོ་རང་གཉིས་ཀ་ལ་མཆོད་འདུག་གི་ཡོད་རེད། ཡེ་ཤེས་པ་དེ་མཆོད་འོང་དུས་གོང་ལ་ད་སངས་རྒྱས་འཕགས་པའི་གི་རྟོགས་པ་ཡོད་མཁན་སངས་རྒྱས་ཐམས་ཅད་ལ་མཆོད་དགོས་རེད། དེ་འོ་ཁ་སང་གང་ལ་སྔན་ནས་ཞུས་བསྡད་པ་ནང་བཞིན་གྱི་སངས་རྒྱས་ཟེར་བའི་གི་སངས་རྒྱས་དེ་ཚོ་ཐམས་ཅད་དེ་བླ་མའི་རིགས་སུ་གྱུར་པའི་སངས་རྒྱས། ཡི་དམ་གྱི་རིགས་སུ་གྱུར་པའི་སངས་རྒྱས། མཁའ་འགྲོ་གི་རིགས་སུ་གྱུར་པའི་སངས་རྒྱས། ཆོས་སྐྱོང་གི་རིགས་སུ་གྱུར་པའི་སངས་རྒྱས་ཏེ། དེ་བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་དུ་བཅས་པའི་གི་རིགས་ཚོགས་མཐའ་དག་ཐམས་ཅད་དེ་སྤྱན་འདྲེན་ཞུས། གདན་འདྲེན་ཞུས། དཀྱིལ་འཁོར་ཞལ་ཕྱེ། དམིགས་པ་གསལ་འདེབས་དེ་ཚོ་ཐམས་ཅད་ལ་ཡང་མཆོད་པ་བྱ་བའི་གི་ཡུལ་གཅིག་སངས་རྒྱས་ཀྱི་རིགས་སུ་གྱུར་པའི་གི་ཡེ་ཤེས་པ་དེ་འདྲ་ཅིག་རེད། དེ་མ་ཟད་པ་གཅིག་གི་ཡེ་ཤེས་པ་ས་ལམ་འཕགས་པ་ཟེར་དུས་གོང་ལ་ས་དང་ལམ་གྱི་རྟོགས་པ། རིག་པ་ཡེ་ཤེས་མངོན་དུ་གྱུར་ཚར་བའི་གི་ས་10་དང་ལམ་ལྔ་གི་ནང་ནས་ཀྱང་ཟག་མེད་ཀྱི་རིག་པའི་ལམ་མངོན་དུ་གྱུར་ཟིན་མཁན་གྱི་ས་10་གིས་བསྡུས་དགོས་པའི་བྱང་ཆུབ་སེམས་དཔའི་གི་རིགས་ཅན། འོ་དེ་ནང་གི་ཅིག་ཉན་ཐོས་པའི་གི་འཕགས་པ་དགྲ་བཅོམ་པ་དང་རང་སངས་རྒྱས་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་འཕགས་པའི་གི་ཚོགས་དང་བཅས་པ་དེ་ཚོ་ཐམས་ཅད་ཚང་མ་ཡང་མཆོད་པ་བྱེད་པའི་གི་གནས་གཅིག་ཆགས་འདུག་གི་ཡོད་རེད། དེ་ཚོ་ཐམས་ཅད་ཟག་མེད་ཡེ་ཤེས་པ་མངོན་དུ་གྱུར་ཟིན་པའི་དང་ཡེ་ཤེས་པའི་གི་འཕགས་པའི་གི་ཚོགས་ཐམས་ཅད་ལ་དེ་ནི་མཆོད་པ་བྱེད་འོང་པའི་གནས་སྐབས་སུ། དེ་ནི་ཅིག་བཀའ་མཆོད་མ་མཆོད་ག་རེ་བཤད་བསྡད་ན་བཀའ་མ་གང་ལ་ཡང་ཁྱད་པར་མེད་པ་དང་གཙང་བཙོག་གང་ལ་ཡང་བླང་དོར་ཐམས་ཅད་དུ་བྲལ་ཚར་བ་ཅན་གྱི་འཕགས་པའི་རྟོགས་པ་མངོན་དུ་གྱུར་ཚར་བ་ཅིག་ཤ་སྟག་ཡིན་དུས་མཆོད་པའི་ཡུལ་དེ། ཨ་ནི་མཆོད་པ་ཕུལ་མཁན་གྱི་ཁོ་རང་གང་ཟག་རང་ལ་དེ་ནི་གཙང་མའི་འཛིན་རྟོག་མེད་མཁན་ཅིག་གི་གསང་སྔགས་ཀྱི་རྟོགས་པ་རང་རྒྱུད་ལ་ལྡན་ལྡན་མཁན་གྱི་བླ་མ། གསང་སྔགས་ཀྱི་ལྟ་བ་རྒྱུད་ལྡན་ཅིག་གི་རྣལ་འབྱོར་ཕོ་མོ་ཅིག་ཡིན་ན། དེ་མཆོད་པ་བྱ་རྒྱུ་གི་རྫས་དེ་ལ་དཀར་དམར་དང་གཙང་བཙོག་གཉིས་ལ་སོགས་པའི་ཁྱད་པར་གང་ཡང་ཡོད་མ་རེད། ག་རེ་གསུང་ཆོས་བྱས་ན་ཡང་ཆོས་འཆང་མཁན་ཅིག་དང་ལོག་མཁན་ཅིག་ཆགས་བསྡད་ཡོད་རེད་ཟེར་ནས། མཆོད་ཡུལ་ཡེ་ཤེས་པ་ཡིན་པ་ཁོ་ནའི་ཐད་ནས་བསམ་བློ་བཏང་ན། དེ་ནས་མཆོད་པའི་གི་རྫས་དེ་ལ་གཙང་མི་གཙང་ཟེར་ཡ་འདྲ་པོ་དང་མཆོད་རྫས་དཀར་དམར་དང་ཤ་ཁྲག་དང་འདྲེས་མ་འདྲེས་ཀྱི་ཁྱད་པར་འདྲ་གང་ཡང་མེད་མཁན་ཅིག་ཁྱད་པར་དུ་ཅིག་གསང་སྔགས་ཐུན་མིན་གྱི་མཆོད་པའི་གི་དབང་དུ་གཏོང་དགོས་པ་ཡིན་ན་ནི་ཤ་ལྔ་དང་བདུད་རྩི་ལྔ་དེ་ཚོ་ཐམས་ཅད་དེ་མེད་དུ་མི་རུང་བ་ཅན་ཅིག་ཡིན་གཅིག་མིན་གཅིག་ཡིན་དགོས་དུས། དེ་ནི་ ད་རྣལ་འབྱོར་ཕོ་མོ་ཁོ་རང་མཆོད་པ་བྱེད་པ་པོ་གི་གང་ཟག་ཁོ་རང་གི་ལྟ་བ་དང་རྟོགས་པས་འབྱིན་དང་མི་འབྱིན་གཉིས་འཛིན་གྱི་རྟོག་པ་ནུབ་དང་མི་ནུབ་དེ་ལ་རག་ལས་སྡོད་པ་ཅིག་རེད་མ་གཏོགས། མཆོད་པའི་ཡུལ་གྱི་ངོས་ནས་དཀར་དམར་གྱི་ཁྱད་པར་དང་། མཆོད་རྫས་དཀར་དམར་གྱི་ཁྱད་པར། མཆོད་རྫས་གཙང་བཙོག་གི་ཁྱད་པར་འདྲ་གང་ཡང་མེད་མཁན་ཅིག་དེ་འདྲ་ཆགས་བསྡད་ཡོད་རེད། ཡིན་ན་ཡང་བསང་འདོན་པའི་སྐབས་སུ་ཡིན་གཅིག་མིན་གཅིག་གི་ཁྲུས་དགོས་རེད། གཙང་སྦྲ་དགོས་རེད། གཙང་སྦྲ་མ་བྱས་ན་རྩ་ནས་འགྲིག་གི་མ་རེད་ཟེར་ནས། དཀར་མཆོད་ཁོ་ན་མ་གཏོགས་གྱུར་པའི་གི་ད་དཀར་གསུམ་མངར་གསུམ་ཁོ་ན་གི་མཆོད་པ་རེད་མ་གཏོགས་གྱུར་པའི་གི་དམར་མཆོད་རྩ་ནས་འདྲེ་གསོལ་ནང་ལ་ཆོག་གི་མ་རེད་ཟེར་དེ་འདྲ་པོ། ཁྱད་པར་དུ་བསང་མཆོད་འོང་པའི་གནས་སྐབས་སུ། མཆོད་བསྟོད་བྱེད་འོང་པའི་གནས་སྐབས་སུ། དེ་མཆོད་པ་པོ་གི་གང་ཟག་དང་སྦྱིན་བདག་ཕོ་མོ་དེ་ཚོ་ཐམས་ཅད་ལ་སྐྱེས་ཕོ་མོ་གཉིས་སུ་ཕྱེ་ནས། བུད་མེད་ཀྱི་རིགས་ཐམས་ཅད་ཀྱིས་བསང་ཤོག་འཐུ་མི་ཆོག་པ་དང་། བསང་རྩམ་བཟོ་མི་ཆོག་པ་དང་། བསང་མཆོད་བྱེད་མི་རུང་བ་ཟེར་ནས་དེ་འཛེམ་པ་བྱེད་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་གི་ཕོ་ཡི་ལུས་དང་བུ་གི་རིགས་སུ་གྱུར་པ་དེ་ཚོ་ཐམས་ཅད་ཀྱིས་དེ་ཡང་མཆོད་པའི་གནས་སྐབས་ན་ཅིག་ཁྲུས་དང་གཙང་སྦྲ་དང་ལྡན་པ་ཅན་གྱི་བྱེད་དགོས་ཀྱི་ཡོད་རེད། ཞེས་ཀྱི་ལུགས་སྲོལ་དེ་འདྲ་ཡོད་དེ་ཡོད་རེད། དེ་བྱེད་དགོས་པའི་དོན་དག་གང་ལ་ཐུག་བསྡད་ཡོད་རེད་ཟེར་ན། དེ་བསང་དེ་མཆོད་འོང་པའི་གནས་སྐབས་ན་བསང་གི་མཆོད་ས་བྱེད་པའི་མཆོད་ཡུལ་དེ་ཡིན་ན་ཡེ་ཤེས་པ་ཡིན་པས་ཁྱབ་ཀྱི་མ་རེད། ཟག་མེད་ཡེ་ཤེས་ཀྱི་རྟོགས་པ་རང་རྒྱུད་ལ་མི་ལྡན་པ་ཡིན་ན་ཡང་འཇིག་རྟེན་གྲུབ་པའི་གི་རིགས་སུ་གྱུར་ལྡན་གྱི་ལྷ་དང་། དེ་ནས་ཀླུ་དང་། ས་བདག་དང་། བཙན་དང་། དེ་ནང་གི་གཅིག་གི་མ་མོ་ཐེ་རང་ཟེར་བ་ལ་སོགས་པའི་མདོར་ན། ཡུལ་ལྷ་དང་གཞི་བདག་དེ་ཚོ་ཐམས་ཅད་གསང་སྔགས་ཀྱི་རྟོགས་པ་ཚད་ལྡན་ཡང་རང་རྒྱུད་ལ་མི་ལྡན་མཁན། གསང་སྔགས་ཀྱི་ལྟ་བ་ཚད་ལྡན་ཡང་རང་རྒྱུད་ལ་མི་ལྡན་མཁན། མཐུ་སྟོབས་ནུས་པ་དང་སྟོབས་དང་རྫུ་འཕྲུལ་ལྔ་དེ་དག་ཐམས་ཅད་ལ་ནི་མངའ་བརྙེས་ཟིན་མཁན་ཡིན་པས་ན། མཐུ་ནུས་པ་ཕུལ་དུ་བྱུང་དགོས་པ་དང་ལྡན་པ་ཡིན་གྱི། རྒྱུ་མཚན་དེ་ལ་བརྟེན་ནས་ས་བདག་ཡུལ་བདག་ཡུལ་ལྷ་གཞི་བདག་དེ་ཚོ་ཐམས་ཅད་ཀྱི་བདག་པོ་ལ་དབང་ཆ་ལྡན་མཁན་ཅན་གྱི་དབང་ཆ་ཡོད་ལྡན་མཁན། དེ་འདྲའི་གི་མཐུ་བོ་ཅིག་དེ་དག་ཐམས་ཅད་ལ་དྲེགས་པའི་རིགས་ཟེར་གྱི་རེད། དེ་ཚོ་ཐམས་ཅད་དྲེགས་པའི་གི་རིགས་མང་པོ་ཅིག་ལ་མཆོད་ས་བྱེད་པའི་ཡུལ་རེད་དེ། དེ་ཚོ་ཐམས་ཅད་མཆོད་ན་དྲེགས་པའི་རིགས་ཐམས་ཅད་ཁོ་དགའ་འགྲོ་གི་རེད། ཁོ་དགའ་སོང་ན་ཁོས་དགའ་ས་བྱེད་པའི་ཡུལ་དེ་ཚོ་ལ་ཡང་ཕན་ཐོགས་བྱེད་ཀྱི་རེད། རོགས་རམ་བྱེད་ཀྱི་རེད། གཏོང་རོགས་བྱེད་ཀྱི་རེད། མཐུ་དཔུང་བྱེད་ཀྱི་རེད། བྱས་ཙང་གནས་སྐབས་ཙམ་ན་ལམ་འགྲོ་རྒྱུག་རྩལ་འདྲ་པོ་དང་ཅིག་ཚོང་སོ་ནམ་ལ་སོགས་པ་ག་རེ་བྱས་ན་ཡང་དེ་ནི་རང་གི་བྱ་བ་ལམ་འགྲོ་རྒྱུག་རྩལ་དེ་ཚོ་ཐམས་ཅད་ལ་ཕན་ཐོགས་ཡོད་རེད་ཟེར་ནས་འཇིག་རྟེན་དྲེགས་པའི་གི་དེ་ནི་ལྷ་ལ་མཆོད་པ་བྱས་བསྡད་པ་འོ་དེ་འདྲའི་མང་པོ་ཅིག་བསང་གི་ནང་འདྲེས་བསྡད་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་འཇིག་རྟེན་དྲེགས་པའི་རིགས་དེ་ལ་གཙང་དམེ་འཛིན་སྟངས་ཐམས་ཅད་གཉིས་སུ་གཉིས་འཛིན་གྱི་རྟོག་པ་ཐམས་ཅད་ནུབ་ཟིན་པའི་གསང་སྔགས་རྟོགས་པ་ཡང་རྒྱུད་ལ་མི་ལྡན་པ་ཡིན་པས་ན་བཙོག་པ་ཐམས་ཅད་ཁོ་ལ་མཆོད་ན་དེ་ཁོ་མི་དགའ་བ་མ་ཟད་ཁོ་ཁོང་ཁྲོ་ལངས་འགྲོ་གི་རེད། རྒྱུ་མཚན་དེ་ལ་བརྟེན་ནས་ཤ་ཁྲག་དང་དམར་མཆོད་དེ་ཚོ་ཐམས་ཅད་དེ་བྱས་ན་ཀླུ་གི་རིགས་དེ་ཚོ་ཐམས་ཅད་དམིགས་བསལ་གྱི་གཙང་སྦྲ་ཅན་ཡིན་དུས་ཙང་ནས་དེ་ནས་ཀླུ་གི་རིགས་དེ་ཚོ་ཐམས་ཅད་ལ་བཙོག་པོའི་རིགས་དང་ཁྱད་པར་དུ་ཤ་ཁྲག་དེ་ཚོ་ཐམས་ཅད་རྩ་ནས་འགྲོ་མི་ཆོག་པ་དང་འདྲེས་མི་རུང་བ་ཅིག་རེད། དེ་འདྲའི་འདྲེས་པ་གྱུར་ན་མཆོད་གནས་ཀྱི་དྲེགས་པ་ཀླུ་གི་རིགས་དེ་ཚོ་ཐམས་ཅད་ཧ་ལས་པའི་དེ་ནས་ཁོང་ཁྲོ་ལངས་འགྲོ་བ་འདྲ་པོ་དེ་འདྲའི་རིགས་མ་གཏོགས་ཅིག་མཉེས་བྱེད་ཀྱི་མཆོད་པ་འགྲོ་གི་ཡོད་མ་རེད། གནོད་བྱེད་ཀྱི་རྐྱེན་དུ་འགྱུར་འགྲོ་གི་ཡོད་རེད། ཁོང་གིས་དྲེགས་པའི་རིགས་དེ་གནོད་སོང་ན་དེ་ནི་འཇིག་རྟེན་མི་དང་བཅས་པ་རེད། ཁོ་སུ་ལ་དགའ་ན་ཁོས་ཕན་ཐོགས་སྒྲུབ། དེ་ལ་ཕར་ཕན་འབྲས་སྒྲུབ་གི་རེད། སུ་ལ་གནོད་སོང་ན་ཁོས་དེ་ལ་གནོད་བྱེད་ཀྱི་རེད། ཅེས་སྲོག་གཅོད་དབུགས་ལེན། ཆད་ལུས་ཀྱི་སྲོག་གཅོད་དབུགས་ལེན་བྱེད་པ་ལ་ཆུང་བུ་གི་ཅིག་ནད་ན་ཚ་གཏོང་རྒྱུ་ལ་སོགས་པ་དེ་ཚོ་ཐམས་ཅད་བྱེད་ཡོང་གི་རེད། རྒྱུ་མཚན་དེ་ལ་བརྟེན་ནས་ཅིག་བསང་གི་སྐབས་སུ་དཀར་མཆོད་བྱེད་དགོས་པའི་རྒྱུ་མཚན་དེ་འཇིག་རྟེན་དྲེགས་པའི་གི་རིགས་མང་པོ་ཅིག་མཆོད་ཡུལ་མཆོད་གནས་རེད་དེ་ཡོད་རེད། ཁོ་ལ་གཙང་བཙོག་གཉིས་འཛིན་གྱི་རྟོག་པ་ཐམས་ཅད་ནུབ་ཟིན་པའི་གསང་སྔགས་ཀྱི་ལྟ་བ་དང་རྟོགས་པ་རྒྱུད་ལ་ལྡན་ཐུབ་ཡོད་མ་རེད། ལྡན་མ་ཚར་བ་ཅིག་རེད། རྒྱུ་མཚན་དེ་ལ་བརྟེན་ནས་དེ་ཁོ་མི་དགའ་བར་འགྲོ་བའི་གི་ཉེན་ཁ་ཡོད་རེད་ཟེར་ནས་དེ་ནས་བཙོག་པའི་གི་རིགས་འཛེམ་དགོས་པའི་རྒྱུ་མཚན་དང་ཁྲུས་དང་གཙང་སྦྲ་བྱེད་དགོས་པའི་གི་རྒྱུ་མཚན། ཡིན་གཅིག་མིན་གཅིག་དཀར་གསུམ་མངར་གསུམ་མཆོད་པ་མ་གཏོགས་གྱུར་པའི་དམར་མཆོད་སོགས་འདྲེས་མི་ལོག་པའི་གི་གནད་འགག་དེ་འོ་དེ་ཚོ་དང་མཆོད་ཡུལ་དྲེགས་པ་དང་འདྲེས་པའི་སྟོབས་ཀྱི་སྒོ་ནས་དེ་རེད་དེ་ཡོད་རེད་ཟེར་ནས་འོ་གནད་འགག་ཅིག་ཤེས་དགོས་ཀྱི་ཅིག་དོན་དག་ཅིག་དེ་རེད། དེ་ཡིན་དུས་མདོར་ན་ཡེ་ཤེས་པ་དང་དྲེགས་པ་སུ་ལ་མཆོད་ན་ཡང་མཆོད་པའི་གི་གྲས་ཅིག་ལས་དེ་མཆོད་སྟངས་དེ་ད་མེ་ལ་བསྲེགས་ནས། ལྷ་ཡེ་ཤེས་པ་ཡིན་ན་དེ་ཚོ་ཐམས་ཅད་དེ་མེ་ལྷ་གི་ངོ་བོར་ཤེས་ནས་མེ་དང་ལྷ་གཉིས་པོ་གཉིས་སུ་མེད་པའི་སྤྱན་འདྲེན་ཞིག་གདན་འདྲེན་ཞུ་བའི་ཚིག་དང་བསྟུན་པ་ཅིག་བྱས་ནས་དེ་དེ་ན་ལ་ད་མེ་ཧོང་ནང་ལོགས་ལ། བསང་རྫས་དཀར་གསུམ་མངར་གསུམ་གཙོ་བོ་བྱས་པའི་དེ་ཚོ་ཐམས་ཅད་མཆོད་རྫས་འབུལ་བཞག་དེ་ཚོ་ཐམས་ཅད་ལྷ་རྣམས་ཐམས་ཅད་མཉེས་བྱེད་ཀྱི་མཆོད་པ་རེད། དེ་ཡེ་ཤེས་པ་ཐམས་ཅད་མཉེས་སོང་ན་ནི་རང་གི་ཚོགས་རྫོགས་པ་བསོད་ནམས་ཀྱི་ཚོགས་དང་དམིགས་མེད་ཡེ་ཤེས་ཚོགས་ཐམས་ཅད་རྫོགས་ཐུབ་ཀྱི་རེད། འཇིག་རྟེན་དྲེགས་པའི་ཐམས་ཅད་ལ་མགུ་ཞིང་དགའ་སོང་ན་ནི། དེ་ནས་ འཇིག་རྟེན་པ་ཐམས་ཅད་དྲེགས་པ་ཐམས་ཅད་ལ་ཕན་པ་སྒྲུབ་པའི་རྒྱུ་མཚན་དང་། མཆོད་སྦྱིན་བྱས་པའི་སྟོབས་ཀྱི་སྒོ་ནས་དགའ་བ་སྐྱེ་ཞིང་ཕན་པ་སྒྲུབ་པའི་རྒྱུ་མཚན་སྟོབས་ཀྱིས་རང་རྒྱུད་ལ་བསོད་ནམས་ཚོགས་རྫོགས་འགྲོ་གི་ཡོད་རེད། དམིགས་བསལ་དུ་ཐད་ཀར་དུ་ཁོང་ཚོ་ལ་མཆོད་སྦྱིན་བྱས་པ་རྒྱུ་མཚན་གྱིས་ཁོང་ཚོ་དགའ་འགྲོ་གི་རེད། ཁོང་ཚོ་དགའ་ཞིང་མགུ་བ་བྱུང་ན་རང་ལ་ཚུར་དོན་འགྲུབ་བྱེད་རྒྱུ་དང་། ད་ད་གིན་གོང་ནས་ཞུས་པ་ནང་གི་ཚོགས་སོ་ནམ་ལ་སོགས་པ་འཇིག་རྟེན་གྱི་བྱ་བ་གང་ཡིན་པ་དེ་དག་ཐམས་ཅད་ལ་དེ་ཚོ་གི་ཕན་ཐོགས་རོགས་རམ་ཁོང་ཚོ་གིས་ཚུར་བྱེད་ཐུབ་ཀྱི་རེད། དེ་བྱེད་རོགས་བྱེད་ཀྱི་རེད་ཟེར་ཡ་དེ་རེད་མ་གཏོགས་གྱུར་པའི་ཡང་མཆོག་ཐུན་མོང་གི་དངོས་གྲུབ་ཁོང་ཚོ་གིས་སྟེར་དགོས་ན་སྟེར་ཐུབ་ཀྱི་མ་རེད། ཁོ་རང་ཚོ་ལ་རག་མ་ས་པ་ཡིན་དུས་སྟེར་རྒྱུ་གི་དངོས་གྲུབ་ཁོ་རང་ཚོ་ལ་ཡོད་མ་རེད། དེ་ནང་གི་ཚོགས་བསགས་སྒྲིབ་པ་སྦྱོང་རྒྱུ་ལ་སོགས་པ་སྡིག་པ་སྤོང་རྒྱུ་དང་སྒྲིབ་སྦྱོང་བྱེད་རྒྱུ་དེ་སོགས་ཐམས་ཅད་ཀྱི་ཕན་ཐོགས་གྲུབ་འབྲས་ཡང་ཁོང་ཚོས་སྒྲུབ། ཁོང་ཚོས་ཀྱི་ཕན་ཐོགས་སྒྲུབ་ཐུབ་ཀྱི་མ་རེད། སོ་སོ་གི་སྡིག་སྒྲིབ་སྦྱོང་བ་བྱེད་པ་དང་ས་ལམ་རྟོགས་པ་རང་རྒྱུད་སྐྱེ་བ་ལ་ཁོང་ཚོས་ཕན་ཐོགས་བྱེད་ཐུབ་ཀྱི་མ་རེད། མི་ཐུབ་པའི་རྒྱུ་མཚན་དེ་ཁོ་རང་ཐམས་ཅད་ལ་ས་ལམ་གྱི་རྟོགས་པ་རྙེད་མ་ཟིན་པ་རེད། སྡིག་སྒྲིབ་ཉེས་ལྟུང་བཅས་པ་ཁོང་རང་ཚོ་གིས་སྤོང་མ་ས་པ་ཡིན་དུས། དེ་སྤོང་བ་བྱེད་པའི་གི་ནུས་པ་འདྲ་པོ་དང་ང་རང་ཚོ་ལ་ཕན་ཐོགས་བྱུང་གི་མ་རེད། དེ་ད་གནས་སྐབས་ཙམ་དུ་སྡོང་གྲོགས་བྱེད་ཀྱི་རེད། དེ་བྱེད་པའི་རྒྱུ་མཚན་ལ་བརྟེན་ནས་འདི་ནང་པ་སངས་རྒྱས་པ་གཅིག་པོ་མ་རེད། དྲེགས་པ་མཆོད་པའི་གི་ལུགས་སྲོལ་དེ་ནི་ཆོས་ལུགས་པ་ཐམས་ཅད་ལ་ཡོད་བསྡད་པ་ཅན་གྱི་རེད། དཔེར་ན་ཁ་ཤས་ཀྱི་ཆོས་ལུགས་ཐམས་ཅད་ཤོག་དམར་མཆོད་ཁྲོམ་མཆོད་བྱེད་བསྡད་པ་འཇིག་རྟེན་དྲེགས་པ་མཆོད་འདུག་གི་ཡོད་རེད། དྲེགས་པའི་གི་ལྷ་ཕོ་མོ་མཆོད་འདུག་གི་ཡོད་རེད། ལྷ་དང་ཀླུ་ལ་སོགས་པ། འོ་དེ་ནང་གི་གཅིག་གི་ཡེ་ཤུ་གི་ཆོས་ལུགས་ཡིན་ནའང་ལྷ་མཆོད་བྱེད་འདུག་ཅིག་མང་ཆེ་བ་ཐམས་ཅད་དེ་འདྲ་རེད། འོ་དེ་ནི་ཆོས་ལུགས་ཕྱི་པ་དང་ནང་པ་ཐམས་ཅད་ལ་ཅིག་འཇིག་རྟེན་དྲེགས་པ་རིགས་གསོ་རྒྱུ་ཡོད་བསྡད་པ་ཐམས་ཅད་འདྲ་མཉམ་རེད། དེ་ཕན་ཐོགས་གྲུབ་འབྲས་ཡང་གཅིག་པ་རེད། ཁོ་གི་ཚོགས་བསགས་སྒྲིབ་པ་སྦྱོང་ཐུབ་པའི་གི་ནུས་པ་ཁོ་རང་ལ་ཡོད་མ་རེད། དེ་དུས་དེ་འདྲའི་ཕན་ཐོགས་གྲུབ་འབྲས་གང་ཡང་བྱེད་རོགས་རམ་བྱེད་ཐུབ་ཀྱི་མ་རེད། དེ་ད་གནས་སྐབས་ཙམ་གྱི་ཁོ་ལ་མཐུ་དང་ནུས་པ་ལ་སོགས་པ་ཡོད་པའི་རྒྱུ་མཚན་གྱིས། དྲེགས་པའི་རིགས་ཐམས་ཅད་ལ་མཆོད་པ་བྱས། མཆོད་པ་བྱས་བསྟོད་པ་བྱས་པའི་རྒྱུ་མཚན་གྱིས་ཁོ་དགའ་ཞིང་མགུ་ན། དེ་ནས་ཚུར་ལ་ཡང་གནས་སྐབས་ཙམ་གྱི་ཕན་ཐོགས་གྲུབ་འབྲས་རོགས་རམ་ཚོགས་བསོད་ནམས་ལ་སོགས་པའི་གི་ད་རང་རང་སོ་སོ་སེམས་ལྟ་སྒོམ་འདི་ཉིད་འདུག་ཚེ་གནས་སྐབས་ན་གཅིག་ཁ་ལ་ཟ་ཡག་གི་ཆེད་རྒྱབ་ཏུ་གོན་ཡག་ཆེད་ལྟོ་གོས་གཏམ་གསུམ་ལ་སོགས་པ་དེ་སོགས་ཐམས་ཅད་ལ་དུ་བུ་རོགས་རམ་བྱེད་ཐུབ་ཀྱི་ཡོད་རེད། ཕན་ཐོགས་སྒྲུབ་ཐུབ་ཀྱི་ཡོད་རེད། དེ་ནས་ཡང་ཁོ་མི་དགའ་བའི་གི་གནས་ཀྱི་དུས་སྐབས་ཅིག་ལ་ཁོ་མི་དགའ་བ་བྱུང་ན་ནི་ག་དུས་མ་དགའ་ན་དེ་དུས་དེ་ཁོ་རང་གང་མོས་ན་དེ་བྱེད་ཀྱི་རེད་མ་གཏོགས་ཁོ་ལ་བསྲུང་བྱ་གི་གདམས་པ་ནི་ཡོད་མ་རེད། གང་ཞིག་རེད་ལ་དེ་ནི་ཕྲན་ནི་བསྲུང་བྱ་ཡོད་མ་རེད། ད་ཡང་འཇིག་རྟེན་དྲེགས་པའི་རིགས་ཡིན་མཁན་ཆོས་སྐྱོང་སྲུང་མའི་གྲས་ལ་ཡང་དམ་འོག་ཏུ་འདུ་ནས་དམ་བཞག་ཏུ་འདུག་དམ་ཚིག་གི་དབང་རང་རྒྱུད་ལ་ནོད་ཚར། བསྲུང་བྱ་སྤྱོད་པའི་དམ་ཚིག་ལས་མི་འདའ་བར་གནས་བསྡད་མཁན་གྱི་ཆོས་སྐྱོང་སྲུང་མའི་རིགས་ཡོད་རེད། དེ་སོགས་ཐམས་ཅད་འདྲ་ཅིག་ཡིན་ན་ནི། ཕྱི་གསང་སྔགས་ཀྱི་དམ་ཚིག་བསྲུང་རྒྱུ་ཡོད་རེད། ཁྱད་པར་དུ་ཐེག་པ་ཆེན་པོའི་བྱང་ཆུབ་སེམས་ཀྱི་སྡོམ་པ་བསྲུང་རྒྱུ་ཡོད་རེད། སྡོམ་པ་ལ་དམ་ཚིག་གཉིས་ཀ་མཉམ་དུ་ལེན་ཚར་བ་ཤ་སྟག་རེད་དེ་ཡོད་རེད། ནང་བྱང་ཆུབ་སེམས་ཀྱི་སྡོམ་པ་བསྲུང་རྒྱུ་ཡོད་པ་དང་གསང་བ་རིག་འཛིན་སྔགས་ཀྱི་དམ་ཚིག་ལ་གནས་དགོས་པའི་རིགས་དེ་སོགས་ཐམས་ཅད་ཡིན་ན་ནི། དེ་སེམས་ཅན་སུ་དང་སུ་ཡིན་ན་ཕར་ལ་ཕན་གང་ཐོགས་བྱེད་རྒྱུ་དེ་དམ་བཅའ་དགོས་རྒྱུ་ཅན་དེ་རེད་མ་གཏོགས་ཕན་མ་ཐོགས་ན་ཡང་གནོད་རྩ་ནས་མི་བྱ་བ་ཅན་དེ་ཕྱི་ག་རེ་ཟེར་གི་ནང་བྱང་ཆུབ་སེམས་ཀྱི་སྡོམ་པའི་སྐབས་སུ་ཡང་དེ་བསྲུང་དགོས་ཀྱི་རེད། སེམས་ཅན་སུ་ལ་ཡང་རང་དགར་གནོད་འཚེ་མི་བྱེད་པ་དེ་གསང་སྔགས་ཀྱི་དམ་ཚིག་སྐབས་སུ་བསྲུང་བྱ་དེ་ཡིན་དུས་དེ་ཚོ་ཐམས་ཅད་ལ་མཆོད་བསྟོད་བྱེད་ཐུབ་ན་ཕན་ཐོགས་ཆེ་རྒྱུ་འདྲ་པོ་དང་མ་བྱས་ན་ཡང་ཁོ་གནོད་པ་བྱུང་སོང་ན་ཚུར་ལ་གནོད་མི་བྱེད་པ་དེ་ཁོ་རང་གི་བསྲུང་བྱ་སྡོམ་པ་དམ་ཚིག་ལ་ཐུག་བསྡད་ཡོད་རེད་ཟེར་ཡག་གི་གནད་འགག་གཅིག་དེ་རེད། དེ་མིན་མཁན་པ་གི་འཇིག་རྟེན་རང་མཚན་པ་གི་དྲེགས་པ་རང་ཡིན་མཁན་ཆོས་སྒོ་ལ་མ་ཞུགས། བྱང་ཆུབ་སེམས་ཀྱི་སྡོམ་པ་ཡང་ནོད་མ་ས། གསང་སྔགས་ཀྱི་དམ་ཚིག་ལ་ཞུགས་ནས་ཆོས་སྐྱོང་སྲུང་མ་ལ་སོགས་པ་དེ་འདྲའི་གི་གཉེར་གཏད་ཀྱི་འོས་སུ་གྱུར་པའི་གི་སྲུང་མའི་གྲས་ལ་འགྲོ་མ་ས་པའི་གི་འཇིག་རྟེན་དྲེགས་པའི་རིགས་དེ་སོགས་ཐམས་ཅད་ནི་དེ་ནི་ཁོ་རང་ག་རེ་མོས་ན་བཟོ་གི་རེད། ཁོ་ལ་དགའ་བ་བྱས་ན་ཁོས་ཚུར་ལའང་རོགས་རམ་བྱེད་ཀྱི་རེད། ཁོ་གནོད་པ་བྱས་ན་ཚུར་ལ་ཡང་གནོད་འཚེ་བྱེད་ཀྱི་རེད། སྲོག་གཅོད་དབུགས་ལེན་ལ་སོགས་པ་དང་ནད་མུ་གེ་གཏོང་རྒྱུ་སོགས། མི་ལས་འདས་པའི་གི་ནུས་པ། མི་ལས་འདས་པའི་གི་དེ་ནི་ཅིག་རྫུ་འཕྲུལ་ལ་སོགས་པ་ཁོང་ཚོ་ལ་ཡོད་བསྡད་པ་ཡིན་དུས་གནོད་པ་བྱས་ན་ཡང་མི་གཅིག་ལས་ལྷག་པའི་གི་གནོད་ཤུགས་ཆེན་པོ་ཅིག་བྱེད་ཐུབ་ཀྱི་ཡོད་རེད། ཕན་ཐོགས་ཅིག་སྒྲུབ་ན་ཡང་མི་གཅིག་གིས་ཕན་ཐོགས་སྒྲུབ་པ་ལས་ལྷག་ཙམ་ཅིག་གི་དེ་སྟོབས་ནུས་ཤུགས་ཁོང་ཚོ་ལ་ཡོད་འདུག་གི་ཡོད་རེད་ཟེར་ཡག་གི་རྒྱུ་མཚན་དེ་ལ་བརྟེན་ནས་ཆོས་ལུགས་པ་ཐམས་ཅད་ཀྱིས་འཇིག་རྟེན་དྲེགས་པ་གསོ་རྒྱུ་མེད་མཁན་ཕལ་ཆེར་ཆོས་ལུགས་པ་སུ་མེད་པ་རེད། ས་དགེ་བཀའ་རྙིང་གཡུང་དྲུང་བོན་དང་བཅས་པ་ཐམས་ཅད་ཀྱིས། དེ་ཚེ་དྲེགས་པ་རིགས་གསོ་རྒྱུ་ཅིག་མང་པོ་རེད། དེ་ནང་གི་གཅིག་གི་ཕྱི་པ་ཁ་ཤས་ཀྱི་ཆོས་ལུགས་ཡེ་ཤུ་གི་ཆོས་ལུགས་ཧིན་དུ་གི་ཆོས་ལུགས་དེ་ཚོ་ཐམས་ཅད་ལྷ་གསོལ་ཀླུ་གཏོར་བྱེད་ས་དེ་ཚོ་ཐམས་ཅད་ཕལ་ཆེར་གཅིག་པར་གཅིག་སེམས་རེད་མ་གཏོགས་རྒྱུ་དེ་མི་འདྲ་བ་ཅིག་ཞེ་དྲག་ཅིག་ཡོད་མ་རེད་ཟེར། འོ་ད་བསང་གི་འདྲ་བོ་ཅིག་བསང་དང་གསུར་གཉིས་ཀྱི་ཁྱད་པར་བཤད་འོང་དུས་ད་བསང་གི་ཁྱད་པར་དེ་མཆོད་པའི་གྲས་འགྲོ་ཚུལ་དེ་འདྲ་ཅིག་རེད་ཟེར་ཡག་གི་གོ་དོན་གཅིག་གསལ་བཤད་དེ་རེད་འདུག་ད་དེ་དང་མི་འདྲ་བའི་གི་དེ་ནི་གསུར་ཁོ་རང་རེད། ད་གསུར་གི་གོ་དོན་ག་འདྲ་རེད་ཟེར་ཡོང་དུས་ཙ་ནས་ད་གསུར་ཁོ་རང་དེ་བསྔོ་འོང་དུས་བསྔོ་ས་བྱེད་པའི་ཡུལ་དེ་ད་སུ་རེད་ཟེར་དུས། གསུར་དེ་ཡར་མཆོད་པ་དང་མར་སྦྱིན་པ་གཉིས་ཀྱི་ནང་ནས་མར་སྦྱིན་པ་གཅིག་རེད་ཟེར། སྦྱིན་པ་བྱ་ས་གི་ཡུལ་འདྲ་བོ་དེ་ད་སྦྱིན་པ་གཏོང་ས་གི་ཡུལ་སྦྱིན་ཡུལ་དེ་སུ་རེད་དེ་རེད་ཟེར་ན་དམིགས་བསལ་གྱི་ད་དྲི་ཟ་བ་ཟེར་གི་དྲི་ཟ་ཉེ་བར་ལེན་པ་ཟེར་འདུག་ཅིག་དེ་རེད། ད་ཁ་སང་ བར་དོ་གི་གནས་སྐབས་ནས་བཤད་བསྡད་པ་ནང་བཞིན་ང་རང་ཚོ་གི་ཚེ་རྣམ་པར་ཤེས་པ་དེ་ལུས་ཤ་རགས་ཕུང་པོ་ལས་ཁ་ནས་ཡོངས་སུ་བྲལ་ཚར། རང་གི་སེམས་དེ་ལུས་ལས་ཕྱིར་བཏོན་ཚར་ན་ཡང་སྐྱེ་གནས་རྣམ་པ་བཞི་བའི་སྐབས་སུ་སྐྱེ་སྲིད་ལ་ཉིང་མཚམས་ནི་གང་ལ་བཞག་མ་ཚར་བར་གྱི་བར་དུ་གནས་བསྡད་པའི་གི་བར་སྲིད་པ་ཟེར་བསྡད་པ་ཅན་གྱི་ད་བར་དོ་ཟེར་གྱི་ཡོད་རེད། བར་དོ་གི་གནས་སྐབས་ན་དེ་ནས། ད་ཁ་ལ་ཟ་ཡག་གི་ཟས་དང་བྲལ་ཚར་བ་རེད། རྒྱབ་ལ་གྱོན་ཡག་གི་གོས་དང་བྲལ་ཚར་བ་རེད། གང་ཡིན་ཟེར་ན་ཟ་བྱེད་སྤྱོད་པའི་ཁ་ཁོ་རང་མེད་ཚར་བ་རེད། གྱོན་བྱེད་སྤྱོད་པའི་ལུས་ཁོ་རང་བྲལ་ཚར་བ་ཅན་གྱི་རེད། ཡིན་ན་ཡང་བྲལ་མ་ཚར་བའི་གི་རྣམ་པ་འདྲ་པོ་ཅན་གྱི་ལས་སྣང་གི་སྟོབས་ཀྱི་སྒོ་ནས་བར་དོ་བ་དེ་འཆར་བསྡད་དུས་དེ་རང་ལ་ལྟོགས་རྒྱུ་ཅན་གྱི་ལྟོགས་ཕོར་བ་ཡོད་མ་རེད་དེ་ཡོད་སྣང་ཤར་རྒྱུ་ཅན་གྱི། ཟ་བྱ་སྤྱོད་པའི་ཁ་ཡོད་མ་རེད་དེ་ཡོད་སྣང་ཤར་འདུག་གི། གནས་མེད་ལས་ཀྱི་མཐུ་ལ་བརྟེན་ནས་དེ་འདྲའི་གི་རྣམ་པ་ཅིག་ཤར་འདུག་གི་ཡོད་རེད། བར་དོ་འོད་ལུས་པ་ཟེར་གྱི་དེ་ལ་འོད་ཀྱི་ལུས་ཀྱི་ཤ་རགས་གདོས་བཅས་ཀྱི་ཕུང་པོ་མེད་ལྡན་གྱི་ལས་ཀྱི་སྟོབས་ཀྱི་སྒོ་ནས་དེ་ནི་སྔ་མའི་གི་ལུས་དང་འདྲ་བ་ཅན་གྱི་རྣམ་པ་མཐོང་འདུག་རྒྱུ་ཡོད་མི་ཅན་གྱི། དེ་ཡིན་དུས་དེ་བར་དོ་གི་ཁ་ཟ་བ་དང་བྲལ་ཚར་བ་ཡིན་དུས་བཀྲེས་སྐོམ་གྱི་སྡུག་བསྔལ་ནི་ཕལ་ཆེར་ཡི་དྭགས་ཀྱི་སྡུག་བསྔལ་ནང་བཞིན་ཅན་གྱི། ལྟོགས་པའི་ལྟོགས་སྣང་ཤར། བཀྲེས་སྣང་ཤར། སྐོམ་སྣང་ཤར་ནས་ལྟོགས་སྐོམ་གཉིས་ཀྱི་སྡུག་བསྔལ་དེ་ནི་ཡི་དྭགས་ལ་སྐྱེས་ཚར་སོང་བ་ནང་གི་སྡུག་བསྔལ་དེ་བར་དོ་བ་ལ་མྱོང་གི་ཡོད་རེད། དེ་ཁོ་ལ་ཡིན་ན་ཡང་ཁ་ལ་ཟ་བྱ་ཐམས་ཅད་དུ་ཟ་བའི་དབང་དུ་བྲལ་ཚར་བ་རེད། གྱོན་པའི་དབང་དུ་བྲལ་ཚར་བ་ཅན་གྱི་ཡོད་རེད། དེ་ཡིན་ན་ཡང་ཁོ་ལ་ཐོབ་ཐབས་འདྲ་པོ་ད་ག་རེ་བྱེད་དགོས་རེད་ཟེར་དུས་གང་ལ་འོ་ད་སུ་བསྔོ་ན་དེ་ཐོབ་ཀྱི་རེད་ཟེར་ཏེ། བསྔོ་ས་བྱེད་པའི་ཡུལ་གཅིག་ངོས་བཟུང་དུས་བར་དོ་བ་གི་བར་སྲིད་པའི་གི་སེམས་ཅན་ཟེར་ཏེ་བར་དོ་བའི་རིགས་གཅིག་དེ་རེད། གཅིག་ན་དེ་རེད། དམིགས་བསལ་གྱི་ད་སྦྱིན་པ་གཏོང་རྒྱུ་གྱི་གཏོང་ས་གི་ཡུལ་དེ། དེ་ནས་སུ་བསྔོ་ས་བྱེད་པའི་སྦྱིན་པ་གཏོང་བའི་ཡུལ་གཉིས་པ་འདྲ་པོ་དེ་དེ་མ་གི་སྐྱེ་སྲིད་ལ་ཉིང་མཚམས་སྦྱོར་ཚར་ནས་ཡི་དྭགས་ཀྱི་ཡུལ་དུ་སྐྱེས་ཚར་སོང་བའི་གི་ཡི་དྭགས་ཀྱི་རིགས་ཅན་ཡིན་བསྡད་མཁན་ཅན་གྱི། དེ་ཡི་དྭགས་རིགས་ཅན་དེ་ལ་ད་དཔེ་མ་སྲིད་མང་པོ་ཅིག་རེད། བདུད་དང་སྲིན་པོ་དང་འདྲེ་དང་དེ་ནས་བཙན་དང་། ད་སྲིན་པོ་གི་རིགས་དེ་སོགས་ཐམས་ཅད་འདྲེ་ཟེར་དེ་འདྲེ་སྲིན་གདུག་པ་ཅིག་ཐམས་ཅད་ཚང་མ་དེ་ཁོངས་སུ་གཏོགས་པ་དེ་རིགས་དྲུག་གི་ནང་ནས་ད་ཡི་དྭགས་ཀྱི་འགྲོ་བའི་ཁོངས་སུ་གཏོགས་འདུག་གི་ཡོད་རེད། དེ་སྔ་མའི་གི་ལས་ངན་པ་དང་ཁྱད་པར་དུ་སྔ་མ་གི་ཡར་མཆོད་མ་རག་པ་གི་དེ་ནི་སེར་སྣ། མར་སྦྱིན་མ་རག་པ་གི་སེར་སྣ། རང་གི་སྤྱོད་མ་རག་པ་གི་སེར་སྣ་འཇུག་གི་དེ་གི་ལས་ལ་བརྟེན་ནས་དེ་ནི་གཙོ་བོ་སྐྱེ་དགོས་པའི་གི་ལུས་རྟེན་ཅན་གྱི་ཡི་དྭགས་ཀྱི་རིགས་སུ་སྐྱེ་དགོས་པ་ཅན་གྱི་ཡིན་དུས། དེ་ནི་ཅིག་ཁ་ལ་ཟ་ཡ་མེད་པའི་གི་ལྟོགས་སྐོམ་བཀྲེས་སྐོམ་སྡུག་བསྔལ་དེ་འདྲའི་ལ་སྤྱོད་དགོས་པའི་གི་ལུས་སུ་ལེན། དེ་སོགས་ཐམས་ཅད་ཀྱི་ལུས་སུ་ལེན་ཚར་དུས་གང་ལ་དེ་ཟ་རྒྱུ་མི་རག་འཐུང་ཡ་མི་རག་གལ་ཏེ་ཟ་རྒྱུ་འཐུང་རྒྱུ་མིག་གིས་མཐོང་ཞིང་ཅིག་གི་ཡིད་ཀྱིས་དྲན་ན་ཡང་ཟ་བའི་གི་དབང་དུ་བྲལ་ཚར་ལས་ཀྱི་སྐལ་བ་དང་། བཟའ་བ་ཟ་རྒྱུ་མིག་གིས་མཐོང་ན་ཡང་རང་གི་སྤྱོད་པའི་གི་དབང་དུ་བྲལ་ཚར་བ་ཅན་གྱི་ཡིན་དུས་དེ་ནི་རང་རྒྱགས་པ་དང་ཚིམ་པ་དང་བཀྲེས་སྐོམ་སེལ་བའི་གི་གོ་སྐབས་འདྲ་པོ་ཡོད་མ་རེད། དེ་ཡིན་དུས་རྒྱལ་སྲིན་འདྲེ་བཙན་འབྱུང་པོ་མཐུ་བོ་ཆེ་དེ་སོགས་ཐམས་ཅད་ཡང་དེ་སྦྱིན་པ་འདི་གཏོང་ས་ཞེས་པའི་ད་ལྟ་གསུར་ཟེར་བའི་སྐབས་སུ་གསུར་གཏོང་ས་ཞེས་པའི་གི་ཡུལ་གཅིག་དེ་སོགས་ཐམས་ཅད་རེད་འདུག་གི་ཡོད་རེད། དེ་བཙན་འདྲེ་བོ་མཐུ་བོ་ཆེ་དེ་སོགས་ཐམས་ཅད་ཡང་སྔ་མའི་ལས་ངན་པ་ཁོ་ན་ལ་བརྟེན་པའི་སྟོབས་ཀྱི་སྒོ་ནས་ལས་ཀྱི་རྣམ་གྲངས་མི་འདྲ་བ་ཡིན་དུས་གང་ལ་ལས་ཀྱི་འབྲས་བུ་གི་སྡུག་བསྔལ་གྱི་རྣམ་གྲངས་ལ་ཡང་མི་འདྲ་བ་བསམ་གྱིས་མི་ཁྱབ་པ་ཡིན་བསྡད་དུས། དེ་ནི་རྒྱལ་བཙན་མཐུ་བོ་ཆེ་དེ་སོགས་ཐམས་ཅད་བཟའ་བ་ཤ་མ་གཏོགས་མི་རུང་མཁན་མི་ལོག་མཁན། བཏུང་བ་ཁྲག་ཁོ་ན་མ་གཏོགས་མི་ལོང་མི་ཐུབ་མཁན་མི་ནུས་མཁན་གྱི་བཏུང་བ་ཐམས་ཅད་ཁོ་གིས་བཏུང་མི་ལོག་མཁན། བཟའ་བ་ཐམས་ཅད་ཡང་ཁོ་གིས་བཟའ་མི་ཐུབ་མཁན་བཟའ་མི་ལོག་མཁན། དེ་འདྲའི་གི་རིགས་ཅན་སྐྱེ་དགོས་པའི་ཐུན་མོང་མིན་པའི་གི་བཙན་དང་། དེ་ནི་འདྲེ་དང་སྲིན་པོ་ཟེར་བསྡད་པ་དེ་སོགས་ཐམས་ཅད་ཀྱི་རིགས་ཅན་མང་པོ་ཅིག་ཡོད་འདུག་གི་ཡོད་རེད། ད་དེ་སོགས་ཐམས་ཅད་ཅིག་བཟའ་བཅའ་གི་ཁམས་ཀྱི་ཟས་ཐམས་ཅད་དང་བྲལ་ཚར་བ་ཅན་གྱི་ཡིན་དུས། ད་དེ་སོགས་ཐམས་ཅད་ལ་ཐོབ་བྱེད་སྤྱོད་པ་དང་ཐོབ་པའི་གི་ཐབས་འདྲ་བོ་དེ་ད་ག་འདྲས་ཅན་གྱི་ཡོད་རེད་ཟེར་ནས། དེ་ནས་སངས་རྒྱས་ཐམས་ཅད་ཀྱི་ད་འཕྲིན་ལས་བསམ་གྱིས་མི་ཁྱབ་པ་ཡིན་ཏེ། དེ་སོགས་ཐམས་ཅད་ལ་ཕན་པ་སྒྲུབ་པ་བྱེད་པའི་འཕྲིན་ལས་ཀྱི་བྱེད་སྟངས་དེ་ད་ག་འདྲས་དྲག་གི་རེད་ཟེར་ཡོང་དུས། འོ་ད་ཁོང་ཚོ་ཐམས་ཅད་དྲི་ཟ་གི་རེད་ཟེར་ནས། དེ་ནས་དྲི་ཟ་དྲི་བྱས་ནས། བཟའ་བ་ཟས་ཐམས་ཅད་དྲི་ལ་ཡོངས་སུ་བཞོས་ནས་བསྔོས་བཞག་པ་ཡིན་ན། དེ་དྲི་ཁོང་ཚོ་གིས་སྤྱོད་ཐུབ་ཀྱི་རེད་ཟེར་ནས། དྲི་སྤྱོད་པའི་སྐལ་བ་དང་ལྡན་གྱི་རེད་ཟེར་ནས། འོ་ད་དེ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་དྲི་ཟ་ཟེར་ནས་བཤད་ཀྱི་ཡོད་རེད། བར་སྲིད་པ་ཐམས་ཅད་ལ་ཡང་དྲི་ཟ་བ་ཟེར་དང་དྲི་ཟ་ཉེ་བར་ལེན་པ་ཟེར་ནས། དེ་ནི་མིང་བཏགས་འདུག་གི་རྒྱུ་མཚན་དེ་རེད་དེ་ཡོད་རེད། ཡི་དྭགས་ཀྱི་རིགས་སུ་གྱུར་པ་དེ་ཚོ་ཐམས་ཅད་འོ་དྲི་ཟ་བ་ལ་དབང་ལྡན་མཁན། གཞན་དག་ཐམས་ཅད་ལ་མི་དབང་མཁན་གྱི་རིགས་ཅན་དེ་འདྲེ་དང་སྲིན་པོ་བདུད་རྒྱལ་འགོང་ལ་སོགས་པ་དེ་འདྲའི་མང་པོ་ཅན་གྱི་ཡོད་བསྡད་པ་ཅན། འོ་དེ་ཚོ་ཐམས་ཅད་ཀྱི་རིགས་ཅན་དེ་དམིགས་བསལ་གྱི་ད་ལྟ་གསུར་བསྔོ་དགོས་པའི་དོན་དག་དེ་རེད། དེ་བསྔོ་ས་བྱེད་པའི་ཡུལ་དེ་ཚོ་ཐམས་ཅད་ད་བར་དོ་བའི་གི་སེམས་ཅན་འདྲ་བོ་ཅིག་ཡིན་བསྡད་ན་ནི། ད་ མ་ཤི་བའི་སྔ་རོལ་ན་ཁོ་རང་ཅིག་ཤ་ཁྲག་ལ་གཙོ་བོ་དགའ་བསྡད་མཁན་ཅིག་ཡིན་ན་ཤ་ཁྲག་རང་གི་སུ་བསྔོ་གི་ན་དམར་གསོད་བྱེད་དགོས་ནའང་ཆོག་བསྡད་ཀྱི་ཡོད་རེད། དཀར་གསོད་བྱས་ནའང་ཆོག་བསྡད་ཀྱི་ཡོད་རེད། དཀར་གསོད་དམར་གསོད་ག་རེ་བྱས་ན་ཡང་དེ་ནི་ཁོ་ལ་ཆོག་བསྡད་པ་འདྲ་བོ་དེ་འདྲའི་ཅིག་ཅིག་རེད། སུ་བསྔོ་རྒྱུ་གི་ཐད་ནས་བསམ་བློ་གཏོང་དགོས་པ་ཡིན་ན། དེ་ནི་ཡང་འདྲེ་སྲིན་གདུག་པ་ཅན་དེ་ཚོ་ལས་ངན་པ་ལ་བརྟེན་ནས་སྐྱེ་དགོས་པ་ཡིན་པའི་རྒྱུ་མཚན་གྱིས་བཟའ་བ་ཤ་མ་གཏོགས་མི་ལོག་མཁན། བཏུང་བ་ཁྲག་མ་གཏོགས་མི་ལོག་མཁན་དེ་ཚོ་ཐམས་ཅད་ཀྱི་རིགས་ཅན་ལ་ནི་དམིགས་བསལ་གྱི་དམར་གསོད་ཟེར་ནས་ཡང་འདོན་རྒྱུ་ཅིག་གི་འདོན་པ་ཡིན་ན་ཡང་དམར་གསོད་ཟེར་ནས་ཁ་ཁ་འདོན་རྒྱུ་ཅན་ཅིག་ཡོད་བསྡད་ཀྱི་ཡོད་རེད། དེ་སུ་གཏོང་རྒྱུ་ཅན་དེ་བོ་ཤ་དང་ཁྲག་ཁོ་ན་ཅིག་མེ་སྲེག་གཏོང་མེ་གསོད་བྱས་ནས་དེ་འདྲས་ཞིག་གཏོང་ན་དེ་ནི་མདོས་དང་རྒྱལ་འགོང་བཙན་ཐུབ་རུང་ད་ལྟ་ཤ་ཁྲག་ཁོ་ན་ལ་སྤྱོད་པ་མ་གཏོགས་གཞན་ལ་སྤྱོད་པའི་གི་སྐལ་བ་དང་མི་ལྡན་པའི་གི་རིགས་ཅན་བཙན་དང་འདྲེ་དང་མཐུ་བོ་ཆེ་དེ་ཚོ་ཐམས་ཅད་ཚང་མ་ལ་དེ་ནི་དམར་གསོད་བྱས་པ་མ་གཏོགས་ཅིག་པའི་གཞན་དག་གི་དཀར་གསོད་ཀྱི་རིགས་ཐམས་ཅད་དེ་ཡང་ཁོ་ལ་ཟ་ལོག་གི་ཡོད་མ་རེད། ལས་ངན་པའི་སྟོབས་ཀྱི་སྒོ་ནས་ཆོད་ཚར་བ་ཅན་གྱི་ཡིན་དུས་ལས་ཀྱིས་ཐོགས་པའི་རྒྱུ་མཚན་གྱི་སྒོ་ནས་སྤྱོད་པའི་སྐལ་བ་དང་མི་ལྡན་པ་ཡིན་དུས་དེ་ནི་སུ་གི་གཏོང་རྒྱུ་དེ་ལ་དམར་གསོད་གཏོང་དགོས་ཀྱི་རེད་ཟེར། དེའི་རྒྱུ་མཚན་དེ་དེ་ལ་བརྟེན་ནས་དེ་ནི་སུ་གི་རིགས་དེ་ལ་ཡང་དཀར་གསོད་དང་དམར་གསོད་ཟེར་ནས་ཡང་གཏོང་རྒྱུ་གི་རིགས་དེ་ལ་རྣམ་པ་གཉིས་སླེབས་ཐུབ་ཀྱི་ཡོད་རེད། ད་དཀར་གསོད་ཟེར་མཁན་དེ་ཚོ་ཐམས་ཅད་ཧ་གོ་གི་རེད་བ། ད་ཀྱི་དཀར་དམར་ཤ་ཁྲག་དང་མ་འདྲེས་པའི་གི་བཟའ་བཅའ་གི་རིགས་དེ་ཚོ་ཐམས་ཅད་ཚང་མ་ལ་དཀར་གསོད་ཟེར་འགྲོ་གི་ཡོད་རེད། དམིགས་བསལ་གྱི་ཤ་དང་ཁྲག་དེ་ནི་གསུར་གཏོང་རྒྱུ་ཅིག་དེ་ཚོ་ཐམས་ཅད་ལ་དམར་གསོད་ཟེར་འདོད་ཀྱི་ཅིག་དོན་དག་འདྲ་བོ་ཅིག་དེ་རེད། དེ་གཉིས་ཀྱི་ཁྱད་པར་འདྲ་བོ་དེ་རེད། དེ་འདོན་པ་འདོན་རྒྱུ་གི་དཔེ་ཆ་གི་ཐད་ནས་སུ་གི་དཔེ་ཆ་ལ་ཡང་འདོན་རྒྱུ་ཅིག་གི་དཀར་གསོད་ཀྱི་དཔེ་ཆ་ཟེར་ཁ་ཁ་ཡོད་རེད། དམར་གསོད་ཀྱི་གཏོང་སྟངས་ཀྱི་སྒོ་ལ་ཡང་དམར་གསོད་ཀྱི་དེ་ནི་འདོན་པ་ཁ་ཁ་ཡོད་འདུག་གི་ཡོད་རེད། དེ་ཚོ་ཐམས་ཅད་ཡི་དམ་སོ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 ་ལ་བསྟུན་པའི་སྟོབས་ཀྱི་སྒོ་ནས་གཏོང་སྟངས་ཀྱི་སྒྲུབ་ཐབས་དང་གཏོང་ཐབས་ཀྱི་ཡི་གེ་དཔེ་ཆ་དེ་ཚོ་ཐམས་ཅད་ཁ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 ་རེད་ཟེར། ཞུ་དགོས་པའི་རྒྱུ་མཚན་འདྲ་བོ་གཅིག་དེ་རེད་ལ། ཁྱད་པར་དུ་དཀར་གསོད་དང་དམར་གསོད་གཉིས་སུ་ཕྱེ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ཁ་ཤས་ལ་གཅིག་གཉིས་སུ་མི་ཕྱེ་བ་ཐམས་ཅད་དཀར་དམར་ག་རེ་ཡིན་ན་ཡང་ཁ་ཟས་ལོངས་སྤྱོད་ག་རེ་ཡིན་ན་ཡང་བཟའ་བ་ལ་དབང་ལྡན་མཁན་རིགས་ཅན་ཐམས་ཅད་ལ་ནི་དམར་གསོད་ཟུར་དུ་མ་གཏོང་ནའང་ཆོག་བསྡད་པ་ཅན་གྱི་རེད་ཟེར་ཡ་གཅིག་དེ་རེད། ཁ་ཤས་ལ་ནི་སུ་བསྔོ་ས་བྱས་པའི་ཡུལ་དེ་ཚོ་ཐམས་ཅད་སྔ་མའི་ལས་ཀྱིས་ཐོགས་པའི་རྒྱུ་མཚན་གྱི་སྒོ་ནས་བཟའ་བ་ཐམས་ཅད་ལ་རྩ་ནས་མི་དབང་མཁན། བཏུང་བ་ཐམས་ཅད་ལ་རྩ་ནས་དབང་བའི་སྐལ་བ་དང་མི་ལྡན་མཁན། དམིགས་བསལ་གྱི་བཟའ་བ་ཤ་མ་གཏོགས་བཏུང་བ་ཁྲག་མ་གཏོགས་རྩ་ནས་སྤྱོད་དུ་མི་ཐུབ་ལྡན་མཁན་གྱི་དེ་འདྲའི་གི་ལས་ངན་གྱི་རིགས་ཅན་གྱི་ཡོད་རེད། འདྲེ་གསུམ་པོ་ལ་སོགས་དེ་ཚོ་ཐམས་ཅད་ལ་དེ་དམིགས་བསལ་གྱི་ཅིག་སུ་བསྔོ་བྱས་ཡོང་དུས་ཡིན་གཅིག་མིན་གཅིག་དམར་གསོད་མ་བཟོས་ན་མི་ལོག་པའི་གི་རྒྱུ་མཚན་གྱི་སྒོ་ནས་དེ་སུ་དེ་ལའང་དཀར་གསོད་དམར་གསོད་གཉིས་ཟེར་ནས་རིགས་ཅན་རྣམ་པ་གཉིས་སླེབས་དགོས་པའི་རྒྱུ་མཚན་དེ་རེད་ཟེར་ནས། འོ་ཞུ་རྒྱུ་ཅན་གྱི་གནད་འགག་གཅིག་དེ་རེད་འདུག་ད་དེ་འདྲའི་བྱས་ནས་སུ་དེ་བསྔོ་དགོས་པ་ཡིན་ན་ད་ཕན་ཐོགས་གྲུབ་འབྲས་ག་རེ་ཡོད་རེད་ཟེར་འདི་ཟེར་བ་གཅིག་གི་ཕན་ཐོགས་དེ་སུ་དེ་བསྔོས་ན་ཁོ་ལ་ཐོབ་དང་མི་ཐོབ་གི་ད་དོན་དག་གཅིག་དེ་རེད། དང་པོ། དེ་སྤྱིར་བཏང་སུ་བསྔོས་པ་ཙམ་གྱི་སྒོ་ནས་དེ་སུ་བསྔོ་ས་གི་ཡུལ་ཐམས་ཅད་ལ་ཐོབ་འགྲོ་གི་རེད་པས་ཟེར་ན་དེ་ཐོབ་པའི་གི་ངེས་པ་ཡོད་མ་རེད་ད། དེ་ཐོབ་པ་བྱེད་པ་ལ་ག་རེ་ཆ་རྐྱེན་ཚང་དགོས་རེད་ཟེར་ན་སུ་གཏོང་བ་པོ་དང་སུ་བསྔོ་མཁན་གྱི་གང་ཟག་ཐམས་ཅད་ལ་ཐོག་མ་དེ་ནས་དམིགས་ཡུལ་སེམས་བསྐྱེད་དེ་དགོས་དགོས་རེད། སེམས་བསྐྱེད། ཕྱི་མཐའ་ཡས་པའི་སེམས་ཅན་ཐམས་ཅད་དང་ཁྱད་པར་དུ་བཀྲེས་སྐོམ་གྱི་སྡུག་བསྔལ་མྱོང་མཁན། ཁྱད་པར་དུ་གྲི་མ་གཏོགས་བཟའ་བ་ལ་མི་དབང་མཁན། གྲི་མ་གཏོགས་བཏུང་བ་ལ་རྩ་ནས་མི་དབང་བའི་གི་ལས་ངན་གྱི་རིགས་སུ་གྱུར་ཟིན་མཁན་གྱི་དྲི་ཟ་ཉེ་བར་ལེན་པའི་བར་དོ་པ་ཐམས་ཅད་དང་། དེ་དང་རིགས་དེ་དང་མཚུངས་རྒྱག་པའི་གི་འདྲེ་སྲིན་གདུག་པ་ཅན་ཐམས་ཅད་ལ་དེ་ནི་ཆེད་དུ་ཡིན་བསམ་པ་ཅན་གྱིས་བྱས་ནས། ད་དམིགས་སྙིང་རྗེ་བྱང་ཆུབ་སེམས་ཀྱི་ཀུན་ནས་བསླངས་གསུངས་པ་ནང་གི་ཀུན་སློང་གི། ཀུན་སློང་སྙིང་རྗེ་ཆེན་པོ་དེ་འདྲའི་ཅིག་གི་ལྟ་བ་ཅིག་གིས་ཡིན་གཅིག་མིན་གཅིག་སུ་མ་གཏོང་པའི་སྔ་རོལ་ནས་ཀུན་སློང་རྣམ་པར་དག་པ་དེ་འདྲའི་ཅིག་ཟིན་དགོས་ཀྱི་ཡོད་རེད་ད་དེ། ད་ངས་སུ་དེ་མ་བསྔོས་ན། དེ་ནི་གྲི་ཐོབ་གི་མ་རེད། གྲི་དེ་མ་ཐོབ་ན་གྲི་མ་གཏོགས་གྱུར་པའི་གི། གྲིབ་མ་དྲོ་རྒྱུ་སྟོབས་ཀྱི་སྒོ་ནས་དེ་ནི་ལོངས་སྤྱོད་རྒྱུ་རེད་མ་གཏོགས་གྱུར་པའི་གི་གྲིབ་མ་ཁོ་རེད་མ་གཏོགས་གྱུར་པའི་གཞན་བཟའ་བཅའ་དང་བཏུང་བ་སུ་ལ་ཡང་དབང་བ་མེད་པའི་གི་ལས་ངན་པའི་སྐལ་བ་ཐམས་ཅད་དུ་ཆད་ཚར་སོང་གི་གི་བཀའ་ཆད་ཀྱི་རིགས་ཅན། དེ་ནི་ད་བར་སྲིད་པའི་གི་སེམས་ཅན་ཐམས་ཅད་ཚང་མ་དེ་རང་གི་ད་ཀྱེ་གཉེན་ཉེ་འབྲེལ་འདྲ་བ་མི་ཅི་ཤི་འགྲོ་དུས་ཞེ་དགུ་གི་བར་དོ་ལ། བར་སྲིད་དེ་ན་ཡོད་སྣང་བྱ་ཡོད་ཆོག་བྱས་ནས་དེ་བར་དོ་ལ་རྒྱུག་བསྡད་པའི་གནས་སྐབས་ད་ཁོ་ལ་ཟ་ཡ་རག་མ་རེད་བཏུང་བ་རག་མ་རེད་བསམ་ནས་ཁོ་སྐྱིད་པོ་ཅིག་གི་ཆེད་དུ་ཡིན་བསམ་ན་ནི་དེ་ཀུན་སློང་ཧ་ཅང་གི་ཐ་ཆད་པ་དང་ཐ་མལ་པ་དང་ཀུན་སློང་ཆུང་ཆུང་ཆགས་འགྲོ་གི་ཡོད་རེད། དེ་འདྲའི་མ་ཡིན་པ། རང་གི་ཕ་མ་ཉེ་འབྲེལ་སུ་ལ་སོགས་པ་ཤི་ན་ཡང་བར་དོ་ལ་གནས་པའི་སེམས་ཅན་ཡོད་དོ་ཅོག་ཐམས་ཅད་ཚེ་ལས་འདས་པ་འདས་མ་ཐམས་ཅད་ལ་བྱིན་ནོ་གསུངས་པ་ལྟ་བུ་ཅིག་བྱས་ནས་དེ་བར་དོ་ལ་གནས་པའི་སེམས་ཅན་ཐམས་ཅད་དང་ཁྱད་པར་དུ་དེ་དང་མཚུངས་དགོས་པ་ཅན་གཅིག་གི་དམར་གསོད་འདྲ་པོ་གཏོང་ན། དེ་བཟའ་བ་ཤ་དང་བཏུང་བ་ཁྲག་མ་གཏོགས་གྱུར་པའི་གཞན་གྱི་དབང་པོའི་སྐལ་བ་ཐམས་ཅད་དང་མི་ལྡན་པ་སྐལ་བ་ཐམས་ཅད་དང་བྲལ་ཟིན་མཁན་གྱི་རིགས་ཅན་བདུད་དང་སྲིན་པོ་འདྲེ་མ་མོ་ཐེ་རང་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་རིགས་ཅན་ལ། དེ་རང་གི་ད་དེ་རིང་གི་ཟས་ཀྱི་སྦྱིན་པ་དེ་གཏོང་གི་ཡིན་བསམ་པ་དང་། ཚུལ་བཞིན་སྤྱོད་པའི་ཟས་ཀྱི་སྦྱིན་པ་དེ་གཏོང་པ་ཡིན་བསམ་པ་འདྲ་བོ་དམིགས་ཡུལ་བྱེད་པ་དང་གཅིག་ཀུན་སློང་དམིགས་ཡུལ་དེ་གིས་ཟིན་དགོས་ཀྱི་རེད། དེ་ནས་དེ་ལྟ་བུ་གི་མི་ཐོབ་པའམ་མི་དབང་བའི་གང་ཟག་ཐམས་ཅད་ལ་དེ་རིང་ང་གི་སྦྱིན་པའི་གི་ཟས་ཀྱི་དྲི་གི་འདི་གིས་ད་ཚིམ་པ་གྱུར་ཅིག་ཚིམ་པ་ཤོག་ངོམས་པ་ཤོག་བསམ་པ་ལྟ་བུ་ཅིག་ཏུ་ཚིམ་པའི་སྟོབས་ཀྱི་སྒོ་ནས་ད་བཀྲེས་སྐོམ་གྱི་སྡུག་བསྔལ་ཐམས་ཅད་བྲལ་བར་གྱུར་ཅིག་བསམ་པ་ལྟ་བུ། སེལ་བར་གྱུར་ཅིག་སེལ་བར་བྱེད་པའི་ཆེད་དུ་ཡིན་བསམ་པ་འདྲ་བོ་ཀུན་སློང་རྣམ་པར་དག་པ་འོ་དེ་ཁུར་དགོས་ཀྱི་ཡོད་རེད། གཅིག་ན་དེ་རེད། དེ་གཉིས་ན་ཀུན་སློང་དེ་དང་ལྡན་པ་དེ་གི་སྟོབས་ཀྱི་སྒོ་ནས་དེ་ཚད་ལྡན་བྱས་པ་ཡིན་ན་ད། ད་བར་དུ་དམིགས་པ་མེད་པ་ཟེར་ན་འདྲ། བར་དུ་ད་དངོས་སུ་སྲོག་གི་སྦྱོར་བ་བྱེད་འོང་པའི་གནས་སྐབས་ན་དེ་བསྔོ་རྒྱུ་གི་དཀར་གསུམ་དམར་གསུམ་དཀར་དམར་ག་རེ་ཡོད་པ་དེ་མེ་ལ་ཡོངས་སུ་བསྲེགས་ནས་དགོས་ཀྱི་ཡོད་རེད། དེ་ནས་མེ་ལ་བསྲེགས་ཡོང་པའི་གནས་སྐབས་ནས་ཡིན་གཅིག་མིན་གཅིག་བསྲེགས་ཟ་བྱེད་པའི་མེ་ཐབ་དེ་ལ་དེ་ལྕགས་དང་མ་འདྲེས་པའི་ཐབ་ཅིག་དགོས་གསུང་གི་ཡོད་རེད། ད་དེ། གལ་ཆེ་བ་གཅིག་ལ། དེ་ནས་ལྕགས་ཀྱི་ལྕགས་སྣོད་ཀྱི་ནང་ལ་མེ་སྤར་ནས་དེའི་ནང་ལ་ད་སོ་གཏོང་ལོག་དགོས་ཡ་མ་རེད། དེ་མི་ལོག་པའི་རྒྱུ་མཚན་ག་རེ་ཟེར་ན། དམྱལ་བ་ལ་གནས་པའི་སེམས་ཅན་ཐམས་ཅད་དེ་གི་ལྕགས་སྲེག་ས་གཞི་སུ་ཡིས་བྱས། མེ་ཏོག་འདི་དག་གང་ལས་བྱུང་གསུངས་པ་ནང་བཞིན་ཅན་གྱི་ཁོ་རང་གི་དམྱལ་བའི་གི་ལས་ངན་པའི་སྟོབས་ཀྱི་སྒོ་ནས་ལས་སྣང་གི་རྣམ་པ་དེ་དམྱལ་བའི་གི་ས་གཞི་ཐམས་ཅད་ཡང་ལྕགས་སྲེག་དང་ཁྲོ་ཆུ་འཁོལ་མའི་གི་རྣམ་པ་ཤ་སྟག་འཆར་འདུག་གི་ཡོད་རེད། དེ་ད་ལྟ་ལྕགས་གཅིག་གི་ནང་ལོགས་ལྕགས་སྣོད་གཅིག་གི་ནང་ལ་མེ་དེ་སྤར་དགོས་པ་ན་དེ་གི་ལྕགས་སྲེག་དེ་གི་དམྱལ་བའི་གི་གནས་ཀྱི་ནང་བཞིན་ཅན་གྱི་རྣམ་པ་དེ་འཆར་འགྲོ་དུས། དེ་ནས་ཨ་ན་ཤོག་ཁྱེད་རང་ཚོ་ལ་ཟས་སྦྱིན་ལྟོ་སྦྱིན་དེ་ན་ཤོག་ཅིག་ཟེར་ན་དེ་ཁོང་ཚོ་འོང་ཕོད་གི་མ་རེད། རྩ་ནས་བཅར་ཕོད་གི་ཡོད་མ་རེད། དེ་ཡང་དམྱལ་བའི་གི་གནས་རང་རེད་འདུག་ལྕགས་སྲེག་ས་གཞི་རང་རེད་འདུག་བསམ་ནས་ལྕགས་སྲེག་ས་གཞི་གི་རྣམ་པར་འཆར། ཁྲོ་ཆུ་འཁོལ་མའི་གི་རྣམ་པར་འཆར་འགྲོ་དུས་དེ་ཁོང་ཚོ་ཐམས་ཅད་རྩ་ནས་ཉན་ཐུབ་གི་མེད་ཟེར་གི་ཡོད་རེད། ཉན་མི་ཕོད་ཚར་དུས་དེ་ཁོང་ཚོ་ལ་ཐོབ་གི་ཡོད་མ་རེད། ཁྱོད་ལ་ཤོག་དུས་ངས་སྦྱིན་ཟེར་ནས་ཟ་ས་བྱས་པ་དེ་གཅིག་ཁྲོ་ཆུ་འཁོལ་མའི་གི་ནང་དུ་ལྕགས་སྲེག་ས་གཞི་མེ་འབར་བའི་གི་གནས་སུ་གཅིག་ལ་ཁྱོད་ལ་ད་དེ་ཟོ་ཟེར་ནས་སྦྱིན་བསྡད་པ་ཡིན་ན་ཁོང་ཚོ་གི་རྩ་ནས་སྤྱོད་མི་ཐུབ་པ་དང་སྤྱོད་པའི་གི་སྤོབས་པ་དང་བྲལ་ཚར་བ་ཅན་གྱི་ཡིན་དུས་དེ་ནི་ཁོང་ཚོ་ཐོབ་གི་མ་རེད། རྩ་ནས་འོང་ཐུབ་གི་མ་རེད་ཟེར་ནས་དེ་བཤད་ཀྱི་ཡོད་རེད། རྒྱུ་མཚན་དེ་དེ་ཡིན་དུས་ཀྱི་ལྕགས་སྣོད་དང་མི་འབྲེལ་བ་ཅན་གྱི་ད་རབ་ཏུ་བྱུང་ན་རྫ་མ་གི་སྣོད་ས་གི་བཟོས་དགོས་པའི་ས་འདི་ས་ཡི་ཐབ་ཀ་བཟོ་ནས་ས་སྣོད་དེ་འདྲའི་གཅིག་གི་ནང་ལོགས་ལ་མེ་སྤར། ས་གཞི་དེ་མེ་སྤར་ས་བྱས་པའི་གཞི་གནས་དེ་ས་རང་བྱས་ནས་ས་གི་སྟེང་དུ་ལ་མེ་སྤར། དེ་མེ་དེའི་སྟེང་དུ་ལ་ད་གསུར་བསྔོ་རྒྱུ་ཅན་དེ། དཀར་དམར་ག་རེ་ཡིན་ན་དཀར་གསུམ་དམར་གསུམ་དེ་ན་ཕར་ལ་བསྲེགས། བསྲེགས་པ་རྫས་དེ་དང་མཐུན་པ་བྱས་ནས་དེ་ནི་བཟའ་བཅའ་འཐུང་བཅའ་ག་རེ་ཡོད་ན་ཐུབ་ཀྱི་ཡོད་རེད། ད་ཅི་ཁ་ལ་ཟ་ལོ་ཚད། དེ་མ་ཟད་པའི་གི་རྒྱ་ལ་གན་ལོ་ཚད། ཡོད་དོ་ཅོག་ཐམས་ཅད་ཡང་བསྲེགས་ཆོག་གི་ཡོད་རེད། ད་སོ་གཏོང་འོང་དུས་ཙང་ལ་འདི་ཆོག་འདི་མི་ཆོག་ཟེར་ས་རྩ་ནས་ཡོད་མ་རེད། ད་དཀར་གསུམ་དམར་གསུམ་གཉིས་ཀྱི་ནང་ལ་ཚང་མ་བསྡུ་འགྲོ་གི་རེད། དཀར་དམར་གི་རིགས་ཐམས་ཅད་ཚང་མ་དེ་བསྲེགས་ཆོག་གི་རེད། བསྲེགས་གཏོར་དེ་དང་མཐུན་པ་བྱས་ནས་དེ་ཚད་ལྡན་བྱས་ནས་ད་རྣལ་འབྱོར་ཕོ་མོ་སུ་གི་སོ་གཏོང་གི་ཡོད་ན་དེ་ཚད་དང་ལྡན་པ་བྱས་ན་སོ་ཡིག་དེ་དཔེ་ཆ་ཁོ་རང་ཚད་དང་ལྡན་པ་བྱས་ནས་སོ་འདོན་རྒྱུ་ཅན་གྱི་འདོན་པ་ཚད། ཧོ་མགོ་ནས་མར་ལ་སྐྱབས་འགྲོ་སེམས་བསྐྱེད་ནས་བཟུང་དེ་ལ་དེ་སོ་ཁོ་རང་བསྔོ་རྒྱུ་བཅོས་པའི་གི་དམིགས་རིམ་ནས་བཟུང་དེ་ལ་ཆ་ཚང་ཆོ་ག་ཚར་གཅིག་གི་འགྲོ་སྟངས་ཆ་ཚང་བ་ཅན་གྱི་ཡོད་རེད། དེ་ནས་ལག་གི་ཏིང་ཤག་བརྡུང་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་ཚང་མ་དེ་ཚད་ལྡན་བྱས་ནས་དེ་ནས་གཏོང་དགོས་ཀྱི་རེད། དེ་འདྲ་ཤེས་ན་དེ་འདྲ་རེད། དེ་མ་ཤེས་ན་ཡང་ད་ཧ་ཅེ་ཧུ་འདྲ་པོ་ཐུག་ཟེར་དགོས་མ་རེད་བས། གང་ཡང་སོ་གི་དཔེ་ཆ་སོགས་འདོན་གྱི་ཤེས་པ་གང་ཡང་ཤེས་པའི་གི་ཤེས་རབ་དང་མི་ལྡན་མཁན་ཤེས་པའི་གི་ཆ་རྐྱེན་དུ་མ་འཛོམས་ན་ནི། དེ་ད་སྤྱན་རས་གཟིགས་ཀྱི་ད་གཞུང་པའི་ལྷ་གཞུང་ལྷ་བདུན་ཟེར་གྱི་ཡོད་རེད་བ། གཞུང་ལྷ་རྣམ་པ་བདུན་གྱི་དཀྱིལ་འཁོར་རིགས་རྣམ་པར་སྣང་མཛད་ཀྱི་བསྙེན་པ་འདྲ་པོ་ཤེས་ན་འདོན། མི་འཁྲུགས་པ་གི་བསྙེན་པ་ཤེས་ན་འདོན། སྤྱན་རས་གཟིགས་ཀྱི་བསྙེན་པ་ད་རྒྱས་འབྲིང་བསྡུས་གསུམ་མང་པོ་ཡོད་དེ། དེ་ནང་གི་བསྡུས་པ་ཨོཾ་ཨ་ནི་པདྨ་ཧཱུྃ་ལ་སོགས་པ་དང་། དེ་ནང་གི་ཆོས་སྐུ་སྣང་བ་མཐའ་ཡས་ཀྱི་གཟུངས་རིང་ཐུང་མང་པོ་ཡོད་དེ་རེད། བསྡུས་པ་ཨོཾ་ཨ་མི་དེ་ཝ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་དེ་སྔགས་བསྙེན་པ་གང་ཤེས་ཤེས་དེ་སོགས་ཐམས་ཅད་དེ་འདོན་རྒྱུ་བྱས་ནས་དེ་ནས་བསྲེག་དགོས་ཀྱི་ཡོད་རེད། དེ་བསྲེགས་ཟིན་པའི་གི་རྗེས་སུ་ད་འདོན་རྒྱུ་ལ་བོ་ས་བོ་ཕར་ཚར། བསྲེག་རྒྱུ་དེ་བོ་ཕར་ལས། དེ་བསྔོ་བ་དང་སྨོན་ལམ་གྱི་རྒྱས་ཡོངས་སུ་གཏད་དགོས་ཀྱི་རེད། དེ་བསྔོ་བ་སྨོན་ལམ་དེ་སོགས་ཐམས་ཅད་ལ་རྒྱས་བསྡུས་འབྲིང་གསུམ་བསམ་གྱིས་མི་ཁྱབ་པ་འདོན་རྒྱུ་ཡོད་དེ། གཅིག་བཟང་སྤྱོད་སྨོན་ལམ་ཟེར་བ་འདྲ་པོ་དང་། བདེ་གཤེགས་སྨོན་ལམ་ཟེར་བ་འདྲ་པོ་དེ་སོགས་ཐམས་ཅད་ཀྱིས་མཚན་པའི་གི་དེ་ནི་རང་གི་གང་ཤེས་པ་དེ་སོགས་ཐམས་ཅད་ཀྱིས་བསྔོ་བ་སྨོན་ལམ་བྱེད། བསྔོ་བ་སྨོན་ལམ་བྱེད་པའི་གནས་སྐབས་ན་དེ་ལྟ་བུའི་གི་དྲི་ཟ་བ་ཁོ་ན་མ་གཏོགས་མི་དབང་བའི་གི་སེམས་ཅན་ཐམས་ཅད་ད་རེས་དྲི་འདི་གིས་ཚིམ་པར་གྱུར་ཅིག་བསམ་པ་ལྟ་བུ་དང་། ཚིམ་པའི་གི་ལོངས་སྤྱོད་པའི་སྐལ་བ་དང་ལྡན་ནས་ཁྱེད་རང་ཚོ་དེ་ནི་ལྟོགས་པའི་སྡུག་བསྔལ་དང་བཀྲེས་པའི་སྡུག་བསྔལ་སྐོམ་པའི་སྡུག་བསྔལ་ཐམས་ཅད་དང་བྲལ་བར་གྱུར་ཅིག་བསམ་པ་ལྟ་བུ། ཁྱོད་ལ་ཐོབ་པར་ཤོག་བསྔོ་བར་ཤོག་ཟེར་བ་ལ་སོགས་པའི་དེ་ནི་དམིགས་ཡུལ་དེ་བཟུང་ནས་དེ་ནི་བསྔོ་བའི་རྒྱས་ཡོངས་སུ་གཏད་དགོས་ཀྱི། དེ་ཡིན་དུས་ཐོག་མར་སྦྱོར་བ་སེམས་བསྐྱེད་སྡོམ་པ་གསུམ་པ་ནི་ཀུན་སློང་ཚད་ལྡན་གྱིས་བྱས། བར་དུ་སོ་གཏོང་སྟངས་ཀྱི་ཚད་དང་ལྡན་པ་ཅིག་བཟོ། དེ་མཐའ་མ་ལ་ཅིག་བསྔོ་བ་སྨོན་ལམ་ཚད་ལྡན་དེ་རྣམ་པ་གསུམ་དུ་བྱས་སོང་ན། དེ་ཁོ་གི་དྲི་དེ་ཁོ་ལ་དབང་གི་ཡོད་རེད། ད་ཁོ་ལ་ཐོབ་འགྲོ་གི་ཡོད་རེད། དེ་ནི་བསྔོ་ས་བྱེད་པའི་གི་ཡུལ། ད་འབྲི་རྒྱ་འགོང་ལ་སོགས་པ་ཡིན་ཀྱང་འདྲ། བར་དོ་པའི་གི་སེམས་ཅན་ཡིན་ཀྱང་འདྲ། བར་སྲིད་པའི་སེམས་ཅན་སུ་ལ་བསྔོས་ན་དེ་ལ་དེ་ནི་ངེས་ཅན་ཐོབ་ངེས་ཅན་འདྲ་བོ་ཞིག་ནི་ཐོབ་འགྲོ་གི་ཡོད་ཟེར། ཐོབ་ཚར་དུས་ཙམ་ནས་དེ་དྲི་གིས་ཡོངས་སུ་ཚིམ་ནས། དེ་ནས་ཁོ་གི་བཀྲེས་སྐོམ་གྱི་སྡུག་བསྔལ་གང་ཡོད་པ་ཐམས་ཅད་དེ་ཕར་སེལ་ནས། དེ་ནས་ང་རང་ཚོ་གི་ལྟོ་ཁ་ལ་ཟོས་ནས་བཀྲེས་པའི་སྡུག་བསྔལ་སེལ་བ་ནང་བཞིན་ཞིག་ཁོ་རང་ཚོ་གི་དྲི་ཟ་བ་ལ་བརྟེན་ནས། དྲི་ལ། དྲི་མ་བཟང་ངན་ལ་ད་ལོངས་སྤྱོད་པ་དང་ཡོངས་སུ་བེད་སྤྱོད་གཏོང་བ་ལ་བརྟེན་ནས་ཁོ་རང་གི་བཀྲེས་སྐོམ་སྡུག་བསྔལ་ཐམས་ཅད་ཕར་ཞི་ནས། དེ་ནས་ཁོ་རྒྱགས་རྒྱུ་དང་ཚིམ་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་བྱུང་གི་ཡོད་རེད། དེ་བྱས་པའི་རྒྱུ་མཚན་གྱིས་ད་ཕན་ཐོགས་གྲུབ་འབྲས་ག་རེ་ཡོད་ཟེར་ན། ཁོ་རང་ལ་ཕན་ཐོགས་རྒྱུ་དེ་བཀྲེས་སྐོམ་སྡུག་བསྔལ་ཐམས་ཅད་ལས་ཡར་དྲག་ནས། དེ་ཕན་པ་བསམ་གྱིས་མི་ཁྱབ་པ་དེ་ཁོ་ལ་སྦྱིན་པ་རེད། ཁོ་ལ་ཕན་པར་བལྟས་པ་དང་ཁོ་ལ་ཕན་པར་བྱས་པའི་རྒྱུ་མཚན་ལ་བརྟེན་ནས། དེ་ད་ལྟ་སོ་སྔོ་རྒན་ཞིག་ང་རང་གི་རྒྱུད་ལ་ཡང་དེ་ནི་ཚོགས་བསགས་སྒྲིབ་པ་སྦྱོང་འགྲོ་བའི་གི། ཚོགས་བསགས་སྒྲིབ་པ་སྦྱོང་ག་རེ་ཟེར་གི། གཞན་ལ་ཕན་པ་སྒྲུབ་པའི་རྒྱུ་མཚན་གྱིས་རང་རྒྱུད་ལ་ཡང་དེ་ཚོགས་བསགས་དགེ་བ་དགེ་བའི་གི་ཕན་ཡོན་ཟེར་མཁན་ཅིག་གིས་དེ་ནི་རྒྱུ་འབྲས་བསླུ་བ་མེད་པ་ཡིན་དུས། ངང་ངམ་ཤུགས་ཤུགས་ཀྱིས་རང་རྒྱུད་ལ་ཡང་བསོད་ནམས་ཀྱི་ཚོགས་ཅིག་དང་དགེ་བ་ཅིག་རང་རྒྱུད་ལ་ཐོབ་འོང་གི་ཡོད་རེད། ཁྱད་པར་དུ་ཚེ་རབས་ཐོག་མ་མེད་པ་ནས་དུས་ད་ལྟའི་ལུས་འདི་བླངས་པ་ཡན་ཆད། དེ་ནས་ང་རང་ཚོ་གི་ད་ལྟའི་ཉི་མ་རེ་རེ་དང་ཟླ་བ་རེ་རེ་ལོ་རེ་རེ་རྩིས་རྒྱག་དུས་ཡང་རང་གི་སེམས་ཅན་གཞན་གྱི་ཁ་ཤ་ཁྲག་ག་ཚོད་བཤད་གི་ཡོད། ཤ་ག་ཚོད་ཟ་གི་ཡོད། ཁྲག་ག་ཚོད་ལ་སྤྱོད་གི་ཡོད། དེ་དང་མཐུན་པ་གི་གཅིག་ཁོ་རང་ཚོ་དང་འབྲེལ་དགོས་པའི་རྒྱ་གི་པགས་པ་དང་སྤུ་དང་འབྲེལ་དགོས་པའི་གི་རང་གི་བེད་སྤྱོད་ག་ཚོད་གཏོང་དགོས་སེམས་ཅན་གཞན་རྒྱུད་ལ། དེ་ནང་མི་གི་འོ་མ་དང་ཞོ་དང་ཕྱུར་ར་ལ་སོགས་པ་ཐམས་ཅད་ག་ཚོད་སེམས་ཅན་གཞན་དང་འབྲེལ་བའི་སྟོབས་ཀྱི་སྒོ་ནས་ལོངས་སྤྱོད་ཚར་བ་ཅན་གྱི་ཡིན། དེ་མ་ཟད་པའི་གི་ཤ་ཡི་ཤ་ལན་ཐམས་ཅད་ག་ཚོད་ཐུག་བསྡད་རེད། ཁྲག་གི་ཁྲག་ལན། སྲོག་གི་སྲོག་ལན། དུས་ད་ལྟ་བར་དུ་ཤ་དང་ཁྲག་དང་སྤུ་དང་དེ་ནི་ཞོ་འོ་མ་ལ་སོགས་པ་དེ་སོགས་ཐམས་ཅད་དང་། ཁྱད་པར་དུ་སྲོག་གི་ལན་ཆགས་ག་ཚོད་དུ་ཡོད་པ་ཐམས་ཅད་དེ་ཡང་དེ་ལན་ཆགས་དང་བུ་ལོན་ཆགས་ཚད་ཐམས་ཅད་དུས་ད་ཕར་བྱང་བ་གྱུར་ཅིག་བསམ་པ་ལྟ་བུ། ལན་ཆགས་ཐམས་ཅད་ཕར་བྱང་བའི་ཆེད་དུ་དམིགས། དེ་བཞིན་ལན་ཆགས་ཐམས་ཅད་བྱང་བ་གྱུར་ཅིག་ཞེས་པ་ལྟ་བུ་བསྔོ་བ་སྨོན་ལམ་ནང་ནས་སྲོག་གི་བསྔོ་སྨོན་ནང་ལ་མར་ཡོང་གི་ཡོད་རེད། དེ་སོགས་ཐམས་ཅད་དམིགས་པ་རྩེ་གཅིག་ཏུ་དུས་གཅིག་ཏུ་བཟོ། དེ་འདྲའི་བྱས་ན་རང་རྒྱུད་ལ་ཡོད་པའི་ཚེ་རབས་ཐོག་མེད་ད་ལྟ་བར་དུ་ལ་ཤ་ཁྲག་བུ་ལོན་གྱི་ལན་ཆགས་ཐམས་ཅད་ཕར་བྱང་། དེའི་སྟོབས་ཀྱི་སྒོ་ནས་གནས་སྐབས་དང་ལ་ཚེ་རིང་བ་དང་ནད་མེད་པ་ལ་སོགས་པ་དེ་འདྲའི་བྱུང་གི་ཡོད། རང་གི་ད་སྲོག་གི་སྲོག་ལན་ཐམས་ཅད་ཕར་བྱང་། ཤ་གི་ཤ་ལན་སོད། ཁྲག་གི་ཁྲག་ལན་སོད། བཟའ་བ་དཔེར་ན་མར་དང་ཕྱུར་ར་ལ་སོགས་པའི་གི་བུ་ལོན་ལན་ཆགས་ཐམས་ཅད་ཕར་བྱང་། སྤུ་སྤུ་ལོན་ལ་སོགས་པ་རང་གི་བེད་སྤྱོད་གཏོང་ཚད་ཐམས་ཅད་ཀྱི་ཡང་ལན་ཆགས་ཐམས་ཅད་ཕར་བྱང་། དེ་ནང་གི་གཅིག་ཞོ་འཐུང་འོ་མ་འཐུང་བ་ལ་སོགས་པ་ཚུན་ཆད་ནས་བཟུང་བའི་གི་སྲོག་ཆགས་སེམས་ཅན་གཞན་དང་འབྲེལ་ཚད་ཐམས་ཅད་ཀྱི་དེ་ནི་བུ་ལོན་ཡོངས་སུ་རྫོགས་པ་ཐམས་ཅད་ད་ཕར་བྱང་བ་གི་འགྲོ་གི་ཡོད་རེད། དེ་ཕར་ཚུར་བྱང་བའི་རྒྱུ་མཚན་སྟོབས་ཀྱི་སྒོ་ནས་རང་གི་རྒྱུད་ལ་སྲོག་ལན་བྱང་བའི་སྟོབས་ཀྱི་སྒོ་ནས་སྲོག་གསར་བ་དང་། ཚེ་ལན་བྱང་བའི་རྒྱུ་མཚན་གྱིས་ཚེ་རིང་བ་དང་། ནད་ལན་བྱང་བའི་རྒྱུ་མཚན་གྱིས་ནད་ལས་གྲོལ་བ་ལ་སོགས་པ་དེ་སོགས་ཐམས་ཅད་དེ་ངང་ངམ་ཤུགས་ཤུགས་ཀྱི་གནས་སྐབས་ཙམ་དུ་རང་རྒྱུད་ལ་ཕན་འབྲས་དེ་འདྲ་ཡོང་གི་རེད། མཐར་ཐུག་ཚོ་སེམས་ཅན་ད་ལྟ་སོ་སྔོ་ས་ཞེས་པའི་ཡུལ་དུ་གྱུར་ཚད་ཐམས་ཅད་ལ་ཕན་པ་ཡོངས་སུ་གཏད་ཅིང་ཕན་བཞིན་སྒྲུབ་པའི་རྒྱུ་མཚན་སྟོབས་ཀྱི་སྒོ་ནས་རང་རྒྱུད་ལ་དགེ་བ་བསམ་གྱིས་མི་ཁྱབ་པ་གཅིག་ཡང་ངང་ངམ་ཤུགས་ཤུགས་ཀྱིས་ཐོབ་འོང་རྒྱུ་ཅན་དེ་འདྲ་ཅན་གྱི་རེད། ཁྱད་པར་དུ་འདྲེ་དང་སྲིན་པོ་དེ་སོགས་ཐམས་ཅད་ལ་ཡང་དེ་ནས་ཁྱོད་སྦྱིན་པ་བྱས་པའི་རྒྱུ་མཚན་གྱིས། མི་བསད་དང་འདྲེ་གདོན་རྒྱལ་སྲིན་ལ་སོགས་པའི་གི་བར་དུ་གཅོད་པ་ལས་བྱུང་བའི་བར་ཆད་ཀྱིས་བྱུང་དགོས་པའི་གི་རིགས་ཅན་གྱི་ནད་དང་ན་ཚ་དང་གདོན་བགེགས་ལ་སོགས་པ་དེ་སོགས་ཐམས་ཅད་བསམ་གྱིས་མི་ཁྱབ་པ་ཅིག་དེ་རང་གིས་ཕར་ཞི་འགྲོ་གི་ཡོད་རེད། ག་རེ་བྱས་ནས་ཞི་གི་ཡོད་རེད་ཟེར་ལབ་ན། འདྲེ་དང་སྲིན་པོ་ཁོ་དང་ཐམས་ཅད་ཀྱིས་ཚུར་ལ་སེམས་ཅན་ཐམས་ཅད་སྲོག་གཅོད་དབུགས་ལེན་བྱ་རྒྱུ་ལ་སོགས་པའི་བྱེད་དགོས་པའི་རྒྱུ་མཚན་ག་རེ་ལ་ཐུག་བསྡད་རེད། ཤ་ཟ་སྙིང་རྗེ། ཁོ་རང་ཚོ་བཟའ་བ་ཤ་མ་གཏོགས་མི་འོང་གི། བཏུང་བ་ཁྲག་མ་གཏོགས་མི་འོང་ལྡན་གི། སྐལ་བ་དང་བྲལ་ཚར་གི། ལས་ངན་སྟོབས་ཀྱིས་ལུས་ངན་བླང་དགོས་པ་ཅན་གྱི་རེད། ལུས་ངན་དེ་བླངས་ཚར་བའི་གི་རིང་གོང་ལ་ད་ཁོས་བཟའ་བ་ཤ་མ་གཏོགས་ནི་མི་ལོ། དེ་མ་ཚད་ན་ནི་ཁོ་རང་བསྡད་ཐུབ་ཀྱི་ཡོད་པ་ནི་འཚོ་ཐུབ་ཀྱི་ཡོད་མ་རེད། འཚོ་མི་ཐུབ་ཟེར་ན་ནི་ལས་དེ་མ་ཟད་བར་དུ་ཁོས་དེ་ལུས་དེ་འཕོ་ཐུབ་ཐབས་ཡང་ཡོད་མ་རེད། རྫོགས་ཐུབ་ཐབས་ཀྱང་ཡོད་མ་རེད། ཁོ་རང་ལས་དེ་གི་རྣམ་སྨིན་དེ་མ་ཟད་བར་དུ་རྣམ་སྨིན་སྡུག་བསྔལ་སྤྱོད་རྒྱུ་རང་རེད། དེ་རྣམ་སྨིན་སྡུག་བསྔལ་དེ་རྩུབ་ཐེག་ཁོ་དྲག་ཐེག་ཁོ་ནན་ཐེག་ཁོ་ནི་དེ་ནི་བཟོད་མི་ཐུབ་འདི་ད་ཡེ་སྲོག་མ་བཅད་རང་བཅད་རེད། སྲོག་མ་བཅད་རང་བཅད་རེད། སྲོག་འཕྲོག་ཤ་ཟ་ཁྲག་འཐུང་ལོངས་མ་སྤྱོད་རང་སྤྱོད་འདྲ་བོ་དེ་འདྲའི་སྡུག་བསྔལ་གྱིས། རང་ལ་ཡང་སྡུག་བསྔལ་བསམ་གྱིས་མི་ཁྱབ་པ་དང་དཀའ་ངལ་བསམ་གྱིས་མི་ཁྱབ་པ་འཕྲད་ནས་དེ་ནས་སྲོག་གཅོད་དབུགས་ལེན་བྱེད་པའི་ལས་དེ་ལ་བརྩོན་དགོས་པའི་གནད་འགག་དེ་ཐུག་དེ་རེད། ད་དེ་རིང་ང་རང་ཚོ་ཁོ་ལ་ཐོ་བྱེད་བཅུག་པ་དང་ཁོ་ལ་ཚིམ་བྱེད་བཅུག་པའི་ཆེད་དུ་ལ་ཤ་དང་ཁྲག་ལ་སོགས་པ་མེ་སྲེག་བཏང་ནས་དེ་ནས་གསུར་གྱི་བསྔོ་རྒྱག་དུས་དེའི་སྟོབས་ཀྱི་སྒོ་ནས་ད་ཁོ་བཀྲེས་སྐོམ་གྱི་སྡུག་བསྔལ་ཐམས་ཅད་གནས་སྐབས་སོང་སྟེ་ཕར་ཚིམ། ཁོ་དགའ་ཞིང་མགུ་ནས་ཡིད་དུ་རུང་འགྲོ་གི་རེད་ཁོ། ཁོ་དགའ་མགུ་ཡིད་དྲང་དྲག་ཚུལ་འདྲེ་སྲིན་གདུག་པ་ཅན་ཡིན་ན་ཡང་ཁོ་སེམས་ཅན་སེམས་དང་ལྡན་པ་ཅན་གྱི་ཡིན་དུས་ཁོ་དགའ་ཞིང་མགུ་ན་སུ་ལ་དགའ་ཞིང་མགུ་ན་དེ་ལ་ཁོས་ཕར་ཕན་ཐོགས་སྒྲུབ་གི་རེད་མ་གཏོགས་གྱུར་པའི་གི་ཚུར་གནོད་པ་མི་བྱེད་པ་སེམས་ཅན་གཤིས་ལུགས་རེད། སྟག་གཟིག་དོམ་དྲེད་ལ་སོགས་པ་ལ་ཡང་ཕར་ཕན་ཐོགས་བྱས་ན་ཁོས་ཚུར་ལ་ཡང་བྱམས་སྐྱོང་བྱེད་གི་རེད། འདྲེ་སྲིན་གདུག་པ་ཅན་དེ་དང་གཅིག་པ་རེད། ཕར་ལ་ཕན་པ་བྱས་ན་ཚུར་ལ་ཡང་ཁོས་ཕན་ཐོགས་བྱེད་གི་རེད་མ་གཏོགས་ཚུར་གནོད་བྱེད་གི་མ་རེད། གནོད་པ་ཐམས་ཅད་དུ་དྲག་འགྲོ་བའི་རྒྱུ་མཚན་ལ་བརྟེན་ནས་རྐྱེན་བགེགས་བར་ཆད་ཐམས་ཅད་ལ་དྲག་སོང་དྲག་སོང་ཟེར་ནས་འོ་ད། ཁ་སང་ནད་པ་མཐུ་ཆེན་ཡོད་ཚབས་ཆེན་ཡོད་དེ་ཡིན་ན་ཡང་སུ་གདོན་བགེགས་སྲུང་སྔོ་ལ་སོགས་པ་དེ་སོགས་ཐམས་ཅད་ཤུགས་ཆེན་པོ་གཏོང་སྟོབས་ཀྱིས། དེ་ནད་ལས་དྲག་སོང་། གདོན་དང་གྲོལ་སོང་། ད་ནད་པ་དྲག་སོང་ཟེར་དགོས་ཡ་གི་རྒྱུ་མཚན་དེ་དེ་འདྲས་ཞིག་ནས་དྲག་འགྲོ་གི་རེད། དེ་ནི་ཁོ་དགའ་འགྲོ་གི་རེད། ཁོ་དགའ་ནས་ཡི་རང་བྱས་སོང་ན། ནད་དང་གནོད་པ་གཏོང་མཁན་ཁོ་རང་དགའ་སོང་ན། དེ་གནོད་པ་ཐམས་ཅད་གཏོང་ཡོང་གི་རེད། གཏོང་ནས་ཁོ་རང་དགའ་མགུ་ཚིམ་སོང་ན། ཁོ་ཚིམ་བྱེད་བཅུག་པའི་གི་ཡི་རང་ཚར་དུས། དེ་ནས་གི་སྲོག་བཅད་གི་མ་རེད། གནོད་པ་བྱེད་གི་མ་རེད། དེ་ཡིན་དུས་མདོར་ན་ཅིག་ཐབས་ཤེས་སྒོ་ནས། དགྲ་ཕར་དགྲ་སྲོག་གཅོད་ནས་འཛིང་རྐྱང་རྐྱང་བསྡད་ན། དགྲ་འཛིང་ཚར་ཡག་གི་དུས་སྐབས་ཅིག་ཏུ། དགྲ་རྩ་མེད་གཙང་དག་ཞིག་ཚར་ཡག་གི་དུས་སྐབས་གོ་སྐབས་གང་ཡང་རག་གི་མ་རེད་ཟེར་ནས། ཡིན་ན་ཡང་དགྲ་བོ་གྲོགས་སུ་བཀུག་ན་ལས་སླ་ཤོས་དེ་རེད། དགྲ་བོ་གྲོགས་པོ་རེད་ཚར་སོང་ན། ཁོ་དགྲ་བོ་རྩ་མེད་གཙང་དག་ཞིག་ཚར་བ་ལས་ལྷག་ཙམ་ཅིག་དེ་དགྲ་དེ་གི་གནོད་མི་བྱེད་པའི་སྟེང་དུ་ལ་ཕན་ཐོགས་ཤིག་བྱེད་ཀྱི་རེད་ཟེར་ནས། ད་ནང་པ་སངས་རྒྱས་པའི་ཆོས་ལུགས་རིག་གཞུང་ནང་ལ་བྱུང་བསྡད་པ་ནང་བཞིན་ཅིག་འདི་འདྲ་སྲིད་སྡུག་པ་ཅིག་དེ་སོགས་ཐམས་ཅད་ཕར་དགྲ་ཡ་རྐྱང་རྐྱང་བརྩིས་ནས་གནོད་བྱས་ན། ཁོ་དེ་ནས་ཅིག་ག་རེ་ཟེར་གི། ད་ཤུགས་རིང་འདྲ་པོ་སྒོ་གཅིག་འདྲེན་འདྲ་པོ་ཅིག་སྡོད་ན་ནི། མཐུ་སྟོབས་ནུས་པ་ནི་འདྲེ་སྲིད་སྡུག་པ་ཅིག་ཁོ། མཐུ་དང་ནུས་པ་ནི་ང་རང་ལས་ཀྱང་ཁོ་ཆེ། རྫུ་འཕྲུལ་འདི་དང་ནུས་པ་ཐམས་ཅད་ནི་ང་རང་ལས་ཀྱང་ཁོ་ཆེ། མངོན་ཤེས་རྫུ་འཕྲུལ་ལ་སོགས་པ་དེ་སོགས་ཐམས་ཅད་ང་ལ་ནི་མེད། ཁོ་ལ་ནི་ཡོད་འདུག་དེ་ཅི་ཕར་འདྲེ་སྲིད་སྡུག་པ་ཅིག་ལས་སླ་པོ་ཞིག་ནི་ཅིག་དཀའ་བོ་དང་བོ་ལ་བསྡུ་ནས། དགྲ་བགེགས་དགྲ་བོ་ལ་སོགས་པ་དང་འདྲེ་སྲིད་སྡུག་པ་ཅིག་འདུལ་ཟེར་བ་ཅིག་ཞུ་གཏུག་བྱེད་དགོས་ན་ཅིག་ག་རུ་གཏུག་ཐུབ་གི་མ་རེད་བ། ནུས་པ་ཁྱད་པར་ཅན་ཅིག་མེད་ན་གཏུག་ཐུབ་གི་མ་རེད། དེ་གཏུག་ཟེར་གི་ནུས་པ་དེ་རང་རྒྱུད་ལ་མེད་ཚར་དུས། དེ་ནས་ཕར་ཅིག་ངོ་འཇོག་འདྲ་པོ་བྱས་བྱས་ནས་ཕར་གྲོགས་པོ་བྱེད་དགོས་ན། ཁྱོད་ལ་དགོས་རྒྱུ་ག་རེ་དགོས། ཁྱོད་ལ་དགོས་རྒྱུ་ནི་བཟའ་བ་ཤ་དགོས་ཀྱི་འདུག་བཏུང་བ་ཁྲག་དགོས། དེ་ང་ལ་ཡོད། ངས་ཚེ་ཁྱོད་ལ་སྦྱིན་ཟེར་ནས་ཅིག་ཕར་དགའ་ཞིང་མགུ་བ་བྱེད་དགོས་པ་འདི། ཁོ་དགའ་མགུ་ཚར་ནས་བཟུང་དེ་ལ་དེ་རང་གི་གྲོགས་པོ་རེད་ཚར་རེད། གྲོགས་པོ་རེད་ཚར་དུས་རྩ་ནས་ཚུར་ལ་གནོད་པ་བྱེད་གི་མ་རེད། གནོད་པ་མི་བྱེད་པའི་སྟེང་དུ་ན་ལ་ཁོས་ཚུར་ཕན་ཐོགས་འགྲོ་གི་རེད། འོ་དེ་འདྲའི་བྱེད་པའི་གི་ཐབས་ཤེས་ཅིག་གི་སྒོ་ནས་ཡང་གནས་སྐབས་ཙམ་ལ་ཅིག་ནད་གདོན་སྡིག་སྒྲིབ་ད་ག་རེ་ཟེར་གི། ནད་དང་གདོན་དང་བར་གཅོད་ཀྱི་རིགས་དེ་སོགས་ཐམས་ཅད་ལ་དྲག་འགྲོ་བའི་གི་དགོས་པ། འོ་དེ་སོགས་ཐམས་ཅད་ཅིག་རེད་ཟེར། དུ་གཏོང་བའི་གི་དེ་ཕན་འབྲས་འདྲ་བོ་དང་ཕན་ཐོགས་འདྲ་བོ་དེ་འདྲའི་ཞིག་ནས་བྱུང་གི་ཡོད་རེད་ཟེར་ནས། དེ་རྣམ་པ་ལྷན་རྒྱས་ད་ཟེར་དགོས་མ་རེད། ཁ་སང་སྲོག་སྐོར་ལ་དྲི་བསྡད་མཁན་ཅིག་གི་མི་གཅིག་གཉིས་ཅིག་ཡོད་སོང་། དེ་སོགས་ཐམས་ཅད་གཙོ་བོ་བྱས་པའི་གི་ཐོག་ལ་རྣམ་པ་ལྷན་རྒྱས་དེ་ཕར་འོ་གསལ་བཤད་བྱེད་དགོས་རྒྱུ་འདྲ་བོ་དེ་འདྲའི་ཅིག་རེད་ཤག་དེ་ཡིན་དུས་གལ་ཏེ་ཐུག་གི་འདུག་ན་ཅིག་རྣམ་པ་ནང་སུ་ཡིན་ན་ཅིག་སྲོག་ཆད་མེད་བྱས་ནས་གཏོང་། གཏོང་བའི་གཏོང་ས་བྱེད་པའི་ཡུལ་དེ་ད་གིན་ཞུས་པ་ནང་གི་ལྕགས་སྣོད་ཅིག་གི་ནང་ནས་མེ་སྤར་བ་མ་ཡིན་པ། དེ་ནི་ལྕགས་དང་ཟངས་ལ་སོགས་པ་དེ་ཁོ་གནོད་གི་ཡོད་ས་རེད། དེ་འདྲ་ཡག་ཤོས་ཀྱི་དེ་ས་གི་རྫ་མ་དེ་ཚོ་ཐམས་ཅད་ཀྱི་རྫ་མ་སྟོང་པ་བཟོ། རྫ་མ་གི་ནང་ལོགས་དེ་ནི་མེ་སྤར། དེ་མེ་གི་ནང་ལོགས་དེ་ནི་ཅིག་སྐར་མ་ག་རེ་བསྲེག་རྒྱུ་ན་བསྲེག་བསྲེག་པའི་སྔ་རོལ་ན་ཀུན་སློང་དེ་ད་གིན་གོང་ནས་ཞུས་པ་ནང་གི་ཅིག་བར་དོར་གནས་པའི་སེམས་ཅན་དང་ཡི་དྭགས་གནས་པའི་སེམས་ཅན་ཐམས་ཅད། ཁྱད་པར་དུ་བཟའ་བ་ཤ་དང་བཏུང་བ་ཁྲག་མ་གཏོགས་ཀྱི་སྤྱོད་པའི་གི་སྐལ་བ་ཐམས་ཅད་དུ་དྲག་ཚར་མཁན་གྱི་འདྲེ་སྲིན་གདུག་པ་ཅན་གྱི་རིགས་ཡོད་དོ་ཅོག་ཐམས་ཅད་ལ་དེ་ཐོབ་པ་ཤོག་བསྔོ་བ་ཤོག་དེ་སོགས་ཐམས་ཅད་ཆེད་དུ་ཡིན་བསམ་པ་འདྲ་པོ་དང་། རང་གི་ཚེ་རབས་ཐོག་མེད་ནས་དུས་ད་ལྟའི་ལུས་འདི་བླངས་པ་ཡན་ཆད་དུ་ཤ་ཡི་ཤ་ལེན། ཁྲག་གི་ཁྲག་ལེན། སྲོག་གི་སྲོག་ལེན། སེམས་ཅན་གཞན་དང་འབྲེལ་ཚད་ཐམས་ཅད་ལ་ལོངས་སྤྱོད་དོ་ཅོག་ཐམས་ཅད་ཀྱི་བུ་ལོན་ལན་ཆགས་ཡོད་དོ་ཅོག་མ་ལུས་པ་ཐམས་ཅད་ད་ཕར་བྱང་བ་བྱེད་པའི་ཆེད་དུ་ཡིན་བསམ་པའི་ཀུན་སློང་རྣམ་དག་དེ་ཁོ། དེ་ནི་ཤེས་མཁན་ཡིན་ན་སྲོག་གི་སྔོན། བཀའ་སྲོལ་ཡིན་ན་བཀའ་སྲོལ་འདོན་རྒྱུ་ཁོ་རང་དཔེ་ཆ་ཁ་ཁ་ཡོད་རེད། དམག་སྲོལ་ཡིན་ན་དམག་སྲོལ་འདོན་རྒྱུ་གི་དཔེ་ཆ་ཁ་ཁ་ཡོད་རེད། དེ་སོགས་འདོན་ཚད་ལྡན་བྱེད། དེ་མ་ཤེས་ན་ཡང་ཅིག་ཡི་དམ་གང་ཤེས་པ་དེ་སོགས་ཐམས་ཅད་ཀྱི་བསྙེན་པ་འདོན། མ་ཎི་སིདྡྷི་དེ་སོགས་ཐམས་ཅད་ཀྱི་སྔགས་བསྙེན་པ་གང་ཐུབ་ཐུབ་འདོན་ནས་སུ་དེ་ནས་སྲོག་དེ་བསྔོ། དེ་བྱས་ཚར་བའི་རྗེས་སུ་བསྔོ་བ་སྨོན་ལམ་གྱི་རྒྱས་ཡོངས་སུ་གཏད་ནས་ཀྱི་ཁྱེད་རང་ཤ་ཁྲག་ལོངས་སྤྱོད་ལ་སོགས་པ་ཐམས་ཅད་དུ་དེ་ནས་ཚིམ་པ་གྱུར་ཅིག་ངོམས་པ་གྱུར་ཅིག་གསུངས་པ་དང་། དགའ་མགུ་ཡི་རང་བ་གྱུར་ཅིག་གསུངས་པ་ལྟ་བུ་དེ་འདྲ་བྱས། ཁྱད་པར་དུ་རང་རྒྱུད་ཀྱི་ཚེ་རབས་ཐོག་མེད་ནས་ད་ལྟ་བར་དུ་ཤ་དང་ཁྲག་གི་བུ་ལོན་ཆགས་པ་ལ་སོགས་པ་དེ་སོགས་ཐམས་ཅད་ཚང་མ་བུ་ལོན་ཐམས་ཅད་མ་ལུས་པ་བྱང་བ་གྱུར་ཅིག་གསུངས་པ་ལྟ་བུ་བྱིན་པའི་ཆེད་དུ་དེ་བསྔོ་སྨོན་གྱི་རྒྱས་ཡོངས་སུ་གཏད། དེ་འདྲ་བྱས་ན་ཕན་པ་བསམ་གྱིས་མི་ཁྱབ་པ་དེ་འདྲ་རེད། དེ་ཕན་པ་ཡོད་ཚོད་ཡུལ་བསྔོ་ས་བྱེད་པའི་ཁོ་རང་དགའ་ཞིང་ཚིམ་པ་བྱེད་པའི་གི་ཕན་པ་གཅིག་བྱས། ཡུལ་ལ་ཕན་པ་སྒྲུབ་པའི་རྒྱུ་མཚན་གྱིས་རང་རྒྱུད་ལ་ཡང་ཚོགས་བསགས་སྒྲིབ་པ་སྦྱོང་བའི་གི་ཕན་འབྲས་གཅིག་བྱས། དེ་ནི་གནས་སྐབས་ཙམ་དུ་གཅིག་ཚེ་རིང་བ་དང་ནད་མེད་པ་གི་ཕན་འབྲས། རང་གི་ཤ་ཁྲག་ལོངས་སྤྱོད་དེ་སོགས་ཐམས་ཅད་ལོངས་སྤྱོད་པ་སྤྱོད་མྱོང་ཚད་ཐམས་ཅད་ཀྱི་ད་བུ་ལོན་ཐམས་ཅད་ཕར་བྱང་བ་བྱེད་པའི་གི་ཕན་འབྲས། དེ་བྱུང་སོང་པའི་རྒྱུ་མཚན་གྱིས་རང་གི་ཚེ་རིང་བ་དང་ནད་ལས་གྲོལ་བའི་གི་ཕན་འབྲས། དེ་ནང་གི་རྐྱེན་གྱིས་ཀྱི་གནོད་བྱེད་གྱུར་པའི་གི་སྲོག་གཅོད་དབུགས་ལེན་བྱེད་པའི་གི་འདྲེ་མཐུ་བོ་ཆེ་དེ་སོགས་ཐམས་ཅད་གྲོགས་སུ་བཀོད་ནས་དེ་རིང་རང་གི་གྲོགས་པོ་ཆགས་ཚར་དུས་ཙ་ནས་དེ་ནི་གནོད་པ་ཐམས་ཅད་དུ་དྲག་ཁོས་གནོད་པ་ཐམས་ཅད་ཕར་བཏང་། གནོད་པ་མི་བྱ་བ་བྱེད། ཁོས་གནོད་པ་ཐམས་ཅད་བཏང་ཚར་དུས་རང་གི་དེ་ནི་ལུས་ན་ཚ་ལ་སོགས་པ་གདོན་བགེགས་རྐྱེན་ངན་ཐམས་ཅད་ཡང་དྲག་ཚར་བ་ཅན་གྱི་རེད། དེ་གི་ཕན་འབྲས། དེ་དྲག་པ་མ་ཟད་པ་ཅིག་གིས་ལྷ་འདྲེ་འབྱུང་པོ་ཐམས་ཅད་དགའ་ཞིང་མགུ་ན། དགའ་ཞིང་མགུ་བའི་རྒྱུ་མཚན་གྱི་སྟོབས་ཀྱི་སྒོ་ནས། ཇི་སྲིད་རང་ལ་སྲོག་ལངས། ཁོང་ཁྲོ་ལངས་མ་སོང་པ་དུས་དེ་སྲིད་དུ་ཁོས་ང་ལ་ཕན་འབྲས་བྱེད་ཀྱི་རེད། ཕན་ཐོགས་འདྲ་བོ་སྡོང་གྲོགས་མཐུ་དཔུང་གང་ཐུབ་ཐུབ་བྱེད་ཀྱི་རེད་བསམ་པ་འདྲ་བོ་དེ་འདྲའི་གི་ཕན་འབྲས་བསམ་གྱིས་མི་ཁྱབ་པ་ཡོད་རེད་ཟེར་ནས། འོ་ད་དེ་འདྲའི་གཅིག་གི་ཐོག་ནས་ང་རང་ཚོ་གི་དེ་རེད་སུ་གི་གན་དོན་དག་དེ་ད་ཤོད་ཤོག་ཟེར་ཡ་དེ་ལ་འོ་དེ་འདྲའི་གཅིག་གི་ནང་ལ་ཕལ་ཆེར་ཐུག་རྒྱུ་རེད་བསམ་པ་འདྲ་བོ་དེ་འདྲའི་རེད། འོ་དེ་ཚང་མ་ཐམས་ཅད་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་འོ་དེ་ཡིན།